ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནས་ད་ཁ་སང་རྗེ་བཙུན་རིན་པོ་ཆེ་དགུང་ལོ་53་ཡན་ཆད་ཀྱི་རྣམ་ཐར་གནད་བསྡུས་གནད་བསྡུས་ཞུས་ཟིན་པ་རེད། ད་དེ་རིང་དེ་ནས་དགུང་ལོ་54་ནས་60་བར་གྱི་རྣམ་ཐར་གནད་བསྡུས་གནད་བསྡུས་ཞུ་ཡ་དེ་འབད་བརྩོན་ཞུ་གི་ཡོད། ད་རྗེ་བཙུན་རིན་པོ་ཆེ་དགུང་ལོ་54་བཞེས་པ་དེ་ཆུ་བྱ་ལོ་འཁེལ་ཡོད་རེད། ད་སྤྱི་ལོ་བྱས་ན་1893་ལོ། ཨོ་དེ་རེད། ད་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་དེ་ནི་འཛམ་གླིང་ས་གི་ལྟེ་བ་ཆུ་བོ་བཞི་གི་མགོ་ཁུངས་རི་ཡི་རྒྱལ་པོ་རི་རབ་དང་རི་བོ་མཆོག་རབ་ཟེར་ས་ད་གངས་རིན་པོ་ཆེ་ཏི་སེ་ལ་ཕེབས་རེད། སྔ་ལོ་ནས་དེ་ནས་སྤུ་རང་ལ་ཕེབས། སྤུ་རང་ནས་འབྲི་རྫི་སྒང་ལ་བཞུགས་བསྡད་རེད་བ། དགུན་ཁ་དེ་ནས་དཔྱིད་ཀ་དེ་ནས་ཡར་སྤུ་རང་གཞུང་ནས་ཡར་གངས་རིན་པོ་ཆེ་མཆོག་ལ་ཕེབས་རེད། དེ་ནས་མཚོ་འབུམ་དང་ཨོ་དེ་འདྲས་ཀྱི་འགྲམ་ལ་ཡར་ཕེབས་པ་རེད། ད་ཕེབས་ཡོང་པའི་སྐབས་སུ་གུ་ལེ་ལ་ཐོག་ལ་དེ་ནས་ཕེབས་པའི་སྐབས་སུ་གངས་མཚོ་གཉིས་ཀྱི་གཞི་བདག་གི་སྲུང་མ་མཆོག་ནས་ཨོ་དེ་དེ་ཚོ་འབུལ་བ་རེད་ཟེར་བསྡད་ཡོད་རེད། དེ་ནས་ད་མ་ཕམ་གྱི་མཚོ་འགྲམ་ལ་ཕེབས་པའི་སྐབས་སུ་སྐབས་དེ་ནས་ལ་དེ་ནས་བོན་པོ་གྲུབ་ཐོབ་ནཱ་རོ་བོན་ཆུང་དང་དེ་ནས་ཁོང་གི་སྲིང་མོ་ཨོ་དེ་ན་བཞུགས་བསྡད་པའི་སྐབས་དང་འཕྲད་ནས་དེ་ནས་ཁོང་རྣམ་གཉིས་ཀྱིས་རྗེ་བཙུན་རིན་པོ་ཆེ་ཨོ་དཔོན་སློབ་དེ་ཚོ་ད་དེ་ནས་སྐོར་ཡིན་པ་ཧ་གོ་ནས་དེ་ནས་ད་གངས་དཀར་ཏི་སེ་བརྒལ་བ་དེ་རི་མགོ་ཁ་བས་གཡོགས་པའི་རྗེས་སུ་དེ་ནས་དེ་འདྲའི་གི་ཐོག་ནས་སྙད་འདྲ་ཞིག་བསྐོར་ཡོང་ནས་ད་སྐབས་དེ་དུས་བལ་ཧོར་གཉིས་དེ་དགོས་དེ་ཙམ་གྱི་མཐུན་པོ་མེད་པའི་སྐབས་ཅིག་ཡང་ཆགས་ཡོང་དགོས་རེད་བ། ཕྱོགས་གཅིག་ནས་བལ་སྔགས་བོན་གསུམ་སོགས་དེ་མཉམ་ལས་ཀྱི་སོགས་བྱས་དེ་གི་གཅིག་བྱུང་རེད་བ། ད་བན་དེ་གི་བོན་པོ་གི་ཆོས་དང་མཉམ་དུ་ཉམས་ལེན་བྱས་ནས་འདུག་གླུ་གཞས་དེ་ཚོ་ཡང་ནང་པའི་གི་ཅིག་ཡིན་པའི་བཟོ་འདྲ་ཅིག་ལས་ཡང་བོན་པོ་དེ་ཚོ་གི་ཡང་ནང་པ་གི་ཆོས་ལ་ཨོ་གཞིར་བཞག་ནས་ནང་པ་ཉམས་ལེན་བྱས་བོན་ཡང་ཉམས་ལེན་བྱས་བསྡད་པ་ཅིག་མཐུན་པའི་ཆ་འདྲ་ཡང་སྐབས་རེ་མ་མཐུན་པའི་ཆ་འདྲ་ཡང་ཏོག་ཙམ་ཡོང་བསྡད་པའི་དུས་ཚོད་རེད་བ། ད་དེ་འདྲས་ཀྱི་མགོར་དེ་ཚོ་བླངས་ནས་དེ་འདྲ་བྱུང་བའི་སྐབས་སུ་རྗེ་བཙུན་རིན་པོ་ཆེ་གི་ད་སྐུ་དེ་ཆེ་རུ་མ་སོང་མ་ཕམ་ཆུང་དུ་མ་སོང་བའི་སྟེང་ནས་སྐབས་ནས་བཞུགས་ནས་དེ་ནས་མགུར་དེ་འདྲས་གསུངས་ནས་ཀྱེ་ཀྱེ་ཉོན་དང་ལྷ་མི་ཚོ་བྱ་རྒོད་ཕུང་པོ་རི་བོ་ལ་སྟོན་པ་ཤཱཀྱ་ཐུབ་པ་དེ་ཚོ་དེ་འདྲས་ཀྱི་མགུར་གསུངས། ཨོ་ད་དེ་འདྲས་བྱས་སོང་རེད་བ། ད་རྗེ་བཙུན་ཕམ་ཆུང་དུ་མ་སོང་ཟེར་ཡ་འདྲ་བོ་འདི་ཚོ་ང་ཚོ་ཐུན་མོང་སྣང་ངོ་ལ་འགལ་སོང་རེད་དེ་ཁོ་དོན་གྱི་གནས་ལུགས་ཀྱི་ཆ་ནས་དེ་མི་འགལ་མེད་པ་རེད་འདུག་བ། དེ་དབུ་མ་འཇུག་པའི་ནང་ལོགས་ལ་དེ་ནི་རྡུལ་རགས་མི་འགྱུར་འཇིག་རྟེན་ཕྲ་མི་འགྱུར་ཟེར་ཡ་ཅིག་ཡོད་བ། དེ་དེ་གི་གནས་ལུགས་ཀྱི་ཐོག་ནས་ཏག་ཏག་འདྲ་བོ་ཤོང་དུ་ཡོད་ས་རེད། ད་ཁོང་རྣམ་གཉིས་པའི་རྫུ་འཕྲུལ་དེ་ཚོ་འགྲན་ནས་ཨོ་གངས་རིན་པོ་ཆེ་གཡས་གཡོན་ལ་རྫུ་འཕྲུལ་དེ་ཚོ་འགྲན་ནས་ཚེས་པ་15་ལ་དེ་ནི་གངས་རིན་པོ་ཆེ་སྐུ་མདུན་རྩེ་ལ་སུ་སླེབས་ན་ད་དེའི་བདག་པོ་འདྲ་བོ་ཡིན། དེ་ཡིན་དུས་ད་བོན་པོ་ང་སྲིད་ནས་ཡར་སྔ་ལ་བྱུང་ནས་ཡར་ཏི་སེ་རྩེ་ལ་ཡར་འཕུར་འགྲོ་བ། དེ་ནས་ད་སློབ་མ་དེ་ཚོ་ད་རྗེ་བཙུན་ཕེབས་དགོས་ཀྱི་འདུག་གསུངས་དུས་དེ་ནས་རྗེ་བཙུན་ཉི་མ་ཟླ་ཤར་སྐབས་ལ་དེ་ནས་རས་སེང་གི་གཤོག་པ་མཛད་ནས་གངས་ཏི་སེ་རྩེ་ལ་འཕུར་སོང་རེད་ཟེར་ཡོད་རེད་བ། དེའི་སྐབས་སུ་དེ་ནས་ནང་ཡེ་ཤེས་ཀྱི་དཀྱིལ་འཁོར་དེ་ཚོ་གསལ་བར་གཟིགས། ད་དེའི་སྐབས་སུ་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་བཀའ་བརྒྱུད་ཀྱི་ལྟ་སྒོམ་སྤྱོད་པའི་རྩལ་གྱི་མགུར་ཅིག་གསུངས་པ་རེད། ད་འདི་རྩལ་གྱི་མགུར་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད་པའི་མགུར་ཅིག་ཆགས་བསྡད་ཡོད་རེད། ད་འདི་མགུར་འགྲེལ་བཤད་རྒྱག་མཁན་རྣམ་པ་ཡང་དག་པ་ཡག་ཐག་ཆོད་ཅིག་བརྒྱབ་བསྡད་ཡོད་ཀྱི་རེད། ཨོ་ད་དེ་འདྲའི་གི་དེ་ཡོད་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་འདི་རྣམ་ཐར་དང་འབྲེལ་ནས་ད་ལྟ་གངས་རིན་པོ་ཆེ་གཡས་གཡོན་ལ་དེ་ནས་མང་པོ་ཅིག་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་བསྡད་པ་ད་དེ་ཚོ་བྱུང་བ་རེད། ད་དེ་བཀའ་བརྒྱུད་ཀྱི་སྒྲུབ་གནས་སུ་དེ་ནས་བཟུང་ནས་འགོ་ཚུགས་སོང་རེད། དེ་འཁོར་ལོ་སྡོམ་པ་གི་གནས་ཡིན་པ། དེ་ནས་འཁོར་ལོ་སྡོམ་པ་དེ་ད་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ཕྱག་རྒྱ་ཆེན་པོ་དང་འབྲེལ་བའི་གི་ཡི་དམ་ཅིག་རེད་འདུག་བ། ཨོ་དེ་ནས་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་མཁན་ཚང་མ་གི་ཡང་སྒྲུབ་གནས་གསར་བ་འདྲ་རེ་སོང་བ། དེ་ནས་བཀའ་བརྒྱུད་རིན་པོ་ཆེ་འདི་ཡང་དེ་ག་ནང་བཞིན་རྗེ་བཙུན་རིན་པོ་ཆེ་བདེ་མཆོག་སྙན་བརྒྱུད་ཀྱི་ཉམས་ལེན་བྱེད་དུས་གནས་དང་དང་ཡང་འདྲ་རེ་སོང་བ། དེ་ནས་རྗེ་བཙུན་རིན་པོ་ཆེ་ད་འདི་ན་ཞབས་ཀྱིས་བཅགས་ཚུན་ཆད་ལ་དེ་ནས་ཡང་བཀའ་བརྒྱུད་ཀྱི་བླ་མ་རྣམས་ཀྱིས་ཀྱང་དེ་རྗེ་བཙུན་དང་འབྲེལ་ནས་ད་དེ་ནས་ཡང་དེ་བཀའ་བརྒྱུད་རང་གི་སྒྲུབ་གནས་སུ་གྱུར་སོང་བ། ད་དེ་འདྲ་གི་ལོ་རྒྱུས་མ་རན་པ་ཞེ་པོ་ཅིག་ཞུ་རྒྱུ་ཡོད་རེད་པ། དེ་ཞུ་མི་དགོས་རེད། ད་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་གི་ད་བཞུགས་གནས་སུ་གྱུར་སོང་བ་དེ་དེང་སང་རས་ཆེན་ཕུག་ཟེར་ཡས་དེ་འོ་ད་དེ་གནས་ཡིག་ཚང་མའི་ནང་གསལ་དེ་ཡོད་རེད། དེ་ནས་རྫུ་འཕྲུལ་ཕུག་ད་དེ་མིན་པའི་གི་དེའི་རྣམ་ཐར་འགའ་ཤས་ནང་ལ་ལྕང་ཁོང་སོགས་ཀྱི་དགོན་པ་ཟེར་ཡོང་གི་འདུག་དེ་དེང་སང་ར་འཕྲོད་ཡ་ཟེར་མི་འདུག་འོ་ད་དེ་འདྲའི་འདྲ་བོ་ཆགས་སོང་རེད། དེ་ནས་ད་ཆུ་བྱ་ལོ་འདི་ལ་རྗེ་བཙུན་རིན་པོ་ཆེ་གངས་ཏི་སེར་བྱོན་པའི་གི་ད་དེ་དུས་ཚོད་འདྲ་བོ་དེ་མངའ་རིས་ཀྱི་བཙན་པོ་རྣམས་ཀྱི་ད་གཏན་ཚིགས་ཡོད་རེད་བ། གཏན་ཚིགས་ནང་ལོགས་ལ་ཁ་གསལ་པོ་ཅིག་འཁོད་དེ་ཡོད་རེད། དེ་འཁོད་པར་བརྟེན་ནས་དེ་ནས་འགོས་ལོ་ཙཱ་བའི་དེབ་ཐེར་སྔོན་གྱི་ནང་ལོགས་ལ་སྒྲུབ་པ་ལུགས་ཀྱི་བསྟན་པའི་རྗེས་ཐོག་ལ་དེ་ནས་རང་དབང་གི་ཏིང་ངེ་འཛིན་གཉིས་པ་འབྲོག་པ་མོན་པོ་ལ་ཕན་ཐོགས་པ་བྱེད་པ་ཏི་སེ་བར་ལ་བྱོན་པ་རེད་གསུངས་པ་རེད་བ། དེ་དུས་དེ་ལོ་ཚིགས་དེ་ངེས་པ་ཅན་ཅིག་ཆགས་བཞག་འདུག་འོ་དེ་དུས་འདི་ནང་ཡང་ད་ལྟ་དེ་ལོ་ཚིགས་དེ་རང་ལ་ཕར་བཏོན་ནས་འོ་ད་དེ་འདྲ་ཆགས་སོང་རེད། ད་ཏི་སེ་ལ་བྱོན་པའི་གི་རྒྱུ་མཚན་དེ་ཞི་བྱེད་རས་པ་གིས་དེ་འདྲ་ཅིག་ལབ་བཞག་རེད། མར་པའི་ལུང་བསྟན་དེ་ཕལ་ཆེར་ཡོད་ས་མ་རེད། ཏི་སེ་དེ་བོན་པོ་ལ་འཕྲོག་པ། དེ་ནས་བླ་མ་རྗེ་བཙུན་རས་ཆེན་མངའ་བདག་ཙན་དན་གྱིས་གདན་དྲངས་ནས་དེ་ནས་གངས་རིན་པོ་ཆེ་ལ་ཤོར་ནས་ཏི་སེ་དེ་འཕྲོག་ཡོང་རེད། དེ་ནས་བོན་པོ་མིང་སྲིང་བར་གནས་དེ་ལ་བར་གཏོང་སོང་པའི་ལོ་རྒྱུས་དེ་རྣམ་ཐར་ཆེན་མོར་གསལ། ཁོང་གི་དེའི་ནང་ལོགས་ལ་རྣམ་ཐར་ཆེན་མོ་ཟེར་ཡ་ཅིག་ཡོད་རེད། ད་དེའི་མགུར་འབུམ་ཆེ་དེ་འདྲ་ཟེར་གི་ཡོད། ད་དེ་ནས་ཁོ་རང་རང་གི་ལོགས་སུ་བསྒྲིགས་བྱ་བ་ཅིག་མིན་འགྲོ་བསམ་བསམ་ཅིག་ཡོང་གི་ཡོད་རེད། ད་དེ་གསལ་པོ་འདྲ་ཧ་གོ་གི་མི་འདུག་དེ་ནས་རྗེ་གཙང་སྨྱོན་པས་ཀྱིས་མཛད་པའི་རྣམ་མགུར་ནང་ལོགས་ལ་རྗེ་མར་པས་གངས་ཏི་སེ་ནས་སངས་རྒྱས་ཀྱིས་ལུང་བསྟན་པའི་རི་བོ་གངས་ཅན་ཡིན་པ་དེ་ལ་སྒོམ་ཞེས་སོགས་ལུང་བསྟན་ཞིག་ཡོད་རེད། ཨོ་དེ་གསུངས་འདུག་དེ་གསུངས་ཡོད་རེད། དེ་ནས་འབྲུག་པ་པད་དཀར་ཞབས་ཀྱི་ཆོས་འབྱུང་ནང་ལོགས་ལ་དེར་བོན་པོ་མིང་སྲིང་བཏུལ་རེད། ད་དེ་སྲིང་མོ་དེ་དེ་ནཱ་རོ་བོན་ཆུང་ལས་ནུས་པ་ཆེ་རེད། དེ་ཡིན་པའི་རྒྱུ་མཚན་བོན་པོ་རང་གི་ལོ་རྒྱུས་ལས་དེ་ནས་བསམ་ཡས་སུ་འཁྲུངས་པའི་ཅོ་ས་བུ་མོ་ཟེར་ཡ་ཅིག་རེད། ད་དེ་བསྟན་པ་སྔ་དར་སྐབས་སུ་འགྲེལ་བཤད་རྒྱག་དགོས་རེད་བ། དེ་ནས་བླ་མ་ཚེ་དབང་རིག་འཛིན་གྱི་ཡུམ་ཚེ་རིང་མཚན་ཉིད་གསུངས་པ་ཅིག་རེད། ད་ནཱ་རོ་བོན་ཆུང་ནི་དེའི་སློབ་མ་ཆགས་ཏེ་ཡོད་རེད། དེ་སྟག་ལྷ་མེ་འབར་གྱི་སྤྲུལ་པ་ཡང་ཡིན་ཟེར་ཡོད་རེད། ནཱ་རོ་བོན་ཆུང་མིང་པོ་དེ་རྫུ་འཕྲུལ་གྱིས་བཏུལ་ནས་སྲིང་མོ་དེ་ལས་ཀྱི་ཕྱག་རྒྱ་མཛད་ནས་དེ་ནས་གྲངས་མེད་དབང་དུ་བསྡུས་སོང་རེད། དེ་འདྲ་གི་ལོ་རྒྱུས་ཡོད་རེད་ཟེར་གསུངས་བཞག་འདུག་ད་དེ་ནཱ་རོ་བོན་ཆུང་འོ་དེ་ཅིག་བཏུལ་ནས་དེ་ནས་བཏུལ་བའི་གི་རྗེས་ལ་དེ་ནས་ད་དེ་ནས་དེ་བཀའ་བརྒྱུད། རྒྱུས་ཀྱི་གནས་སུ་གྱུར་ཟིན་པ། འོ་ད་དེ་འདྲས་ཀྱི་ལོ་རྒྱུས་དེ་ནི་ནཱ་རོ་བོན་ཆུང་གིས་ད་གནས་དེ་ཁྱོད་རང་ཐོབ་སོང་རེད། ད་ང་སྡོད་ས་ཅིག་དགོས་ར་འགྲོ་དུས་སྡོད་ས་ཅིག་དགོས་རེད་ཟེར་དུས་ཁྱོད་མཆོད་རྟེན་གོང་སེང་ལ་སྡོད་ཟེར་ཡོད་ར་བ། མཆོད་རྟེན་གྱི་གོང་སེང་དེ་དེང་སང་མ་རྒྱང་གྲགས་འགྲོ་སའི་མ་ལུང་པའི་མདོ་གི་རི་གི་སྣ་དེ་རེད་འདུག་བ། དེ་ནི་ད་ང་སྡོད་ས་ཅིག་དགོས་རེད་ཟེར་དུས་དེ་ནི་གངས་སྤ་ར་ག་ནང་ནས་དེ་སྟག་ལའི་རི་རྩེ་ལ་བཞག་རེད་ཟེར་ཡོད་བ། དེ་སྟག་ལ་དེ་རི་དེ་དེང་སང་མཚོ་མ་ཕམ་གྱི་བྱང་ངོས་ཀྱི་རི་དེ་རེད་འདུག་བ། འོ་ད་དེ་འདྲས་ཀྱི་རྣམ་ཐར་ནང་གསལ་བསྡད་ཀྱི་འདུག་བ། གང་ལྟར་དེ་རྗེ་བཙུན་རིན་པོ་ཆེ་དེ་ནང་ཕེབས། དེ་ནས་གནས་འདི་ལ་དེ་ནས་བཞུགས། འོ་གནས་དེ་བྱིན་གྱིས་བརླབས་ཏེ་སྐབས་སུ་ནཱ་རོ་བོན་ཆུང་དང་རྗེ་བཙུན་མཇལ། དེ་ནས་ཁོང་རྣམ་གཉིས་བར་དུ་ལ་ཡང་དེ་འདྲའི་རྫུ་འཕྲུལ་འགྲན་པ་ལ་སོགས་པ་དེ་བྱུང་བསྡད་པའི་དེ་ལོ་རྒྱུས་ཀྱི་དོན་དངོས་ཅིག་དེ་ཏག་ཏག་འདྲ་བོ་ཆགས་བསྡད་ཡོད་ས་རེད། ད་དེ་སྐོར་ནས་རྗེས་སུ་ད་རུང་མ་ཁ་གསལ་འདྲ་བོ་ཞུ་ཆོག་གི་རེད། འོ་དེ་འདྲས་ཅིག་རེད། ད་འདིའི་དུས་སུ་དེ་ནས་ལ་ང་མཚོ་གི་ནུབ་ངོས་སུ་ཡོད་པའི་རི་བོ་རྩེ་བརྒྱད་དེ་ནང་དང་གསེར་རྩེ་བརྒྱད་ཀྱི་དེ་ནང་ལ་བྱུང་ཡོད་ས་རེད་འདུག་རྗེ་བཙུན་རིན་པོ་ཆེ་དེ་རྒྱལ་ཐང་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་དེ་ནས་གངས་ཀྱི་རྒྱལ་པོ་ཏི་སེ། མཚོ་གི་རྒྱལ་པོ་མ་ཕམ། རི་ཡི་རྒྱལ་པོ་རྩེ་བརྒྱད་ལ་བྱུང་ནས་དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་བཙུགས། དེ་འདྲ་བྱས་རེད་ཟེར་དེ་འདྲ་གསུངས་གནང་འདུག་ཨོ་དེ་འདྲ་གསུངས་བཞག་དེ་ནི་དཔའ་བོ་གཙུག་ལག་ཕྲེང་བའི་གི་རི་ཆུ་གནས་ཀྱི་ལྡེ་མིག་ནང་ལོགས་དེ་འདྲ་གསུངས་ཡོད་རེད་བ། བལ་པོའི་རྒྱལ་པོ་དང་མངའ་བདག་རྩེ་ལྡེ་གིས་སྤྱན་མ་དྲངས་པ་རེད་ཟེར་རྗེ་བཙུན་རིན་པོ་ཆེ་དེ་གསུངས་རེད། ད་དེ་རྒྱུ་མཚན་ག་རེ་རེད་ཟེར་ན་བལ་པོ་རྒྱལ་པོ་གུར་གུམ་རྒྱལ་པོ་གདན་འདྲེན་ཞུས་རེད་དེ་མ་ཕེབས་རེད་བ། དེ་ནི་ཀ་ཤི་རེ་ཁོས་དང་ཨ་རུ་ར་དེ་ཚོ་བོད་དེ་མ་གཏོགས་བྱུང་མ་རེད། དེ་ནི་འདིའི་སྐབས་སུ་རྩེ་ལྡེ་གདན་འདྲེན་ཞུས་རེད་དེ་རྩེ་ལྡེ་གིས་གསུངས་པ་ནང་ཤར་ཤར་མ་བྱུང་བ་བྱས། དེ་ནི་གློ་བུར་དུ་བ་ལ་བཞུགས། དེ་ནི་ཡར་ལྷོད་ལྷོད་འདྲ་ཞིག་ཕེབས་ཡོང་རེད། དེ་ནི་པུ་རང་ཕེབས་དུས་རྩེ་ལྡེ་ལ་ཕར་གཏུག་ཡ་དང་དེ་འདྲ་གང་ཅིག་མ་བྱས་རེད། ད་ངོ་སྲུང་གི་ཆེད་དུ་ཁྱོན་ནས་མ་བྱུང་རེད་བ། ཨོ་དེ་མ་གཏོགས་ཅིག་གི་ད་དེ་འདྲ་ཅིག་གི་དེ་རྒྱལ་པོ་ཅིག་གི་གདན་འདྲེན་ཞུ་ན་ནི་དེ་རྦད་དེ་དགའ་ཐག་ཆོད་ནས་རྒྱུག་འགྲོ་གི་རེད་བ། ད་ཆུ་སྒོ་འབྱེད་ཀྱི་ཚུལ་དུ་ཕེབས་ཡ་དེ་འདྲ། དེ་ནས་ཐོབ་གོ་ས་ཅིག་སྤྲད་ན་དེ་བས་ཀྱང་གི་དགའ་ཐག་འདྲ་བོ་ཆོད་ཕེབས་རེད། དེ་ཁོང་ད་ཆོས་བརྒྱད་ཡོངས་སུ་སྤངས་སོང་རེད་བ། དེ་ཁོ་སྣང་བ་འདྲ་བོ་ཁྱོན་ནས་མ་བཏང་བ་རེད་འདུག་སྟོད་ཀྱི་འབྲོག་པ་ལ་ཕན་ཐོགས་ཡ་བླ་མ་གི་ཨོ་དེ་ནས་བཀའ་སྒྲུབ་པའི་ཆེད་དུ་གངས་རིན་པོ་ཆེ་ལ་བྱུང་། དེ་ནས་པུ་རང་ཕེབས་པའི་སྐབས་སུ་ནས་དེ་མངའ་བདག་གིས་ཡང་སྣེ་ལེན་ཞུས་ཡོད་མ་རེད། ཁོང་གིས་ཕར་གཏུགས་ཡོད་མ་རེད། ད་འབྲེལ་བ་འདྲ་བོ་རྩ་བ་ནས་ཨོ་ད་དེ་འདྲས་ཀྱི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་ཨོ་དེ་རེད། ད་དེ་ནས་དགེ་བཤེས་རས་པ་གིས་དེ་ནས་ཞབས་ཕྱིའི་སྐོར་དེ་འདྲ་མང་པོ་ལབ་བཞག་རེད། རེད་དེ་དེ་ཞིང་ཁམས་རས་པ་དེ་དུས་ཡོད་རེད་ཟེར་རེད། དེ་དུས་ད་ཞིང་ཁམས་རས་པ་དེ་སྟོད་ཟངས་ཆུ་ནས་མཇལ་བའི་དབང་དུ་བྱས་ན་ད་དེ་དུས་ཏག་ཏག་འདྲ་བོ་བསྡད་ཡོད་རེད། དེ་མ་གཏོགས་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་མི་འདུག་ཨོ་ཡ་དེ་རྣམ་ཀུན་བྱིན་རླབས་ཀྱི་ཆུ་རྒྱུན་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་རྣམ་ཀུན་དགྱེས་ཤོས་ཅིག་ཨོ་ཉོན་མོངས་སྡུག་བསྔལ་སེལ་བྱེད་ཟེར་ཡ་ཅིག་ད་དེའི་ནང་ལ་ལོ་གཅིག་གཉིས་ཅིག་བཞུགས་ནས་དེ་ནས་དམ་པ་རྒྱབ་ཁུག་མ་ངན་ཕེབས་ཡོང་རེད་ཟེར་འདུག་ད་དེ་གཅིག་གཉིས་ཟེར་ཡ་འདི་ལོ་ཚིགས་འདྲ་བོ་དེ་གང་མང་མང་འདྲ་བོ་ཅིག་གསུངས་བསྡད་ཀྱི་ལུགས་སྲོལ་ཅིག་ཡོད་རེད་བ། རྒྱ་གར་རྩོམ་རིག་གི་ཤུགས་རྐྱེན་འདྲ་བོ་ཅིག་ཨོ་དེ་འདྲའི་ཕྱོགས་དང་འབྲེལ་བ་མེད་འགྲོ་བསམ་བསམ་རེད། ད་དེ་ནས་མར་བྱོན་པའི་སྐབས་སུ་དེ་ནས་ག་ནས་བྱོན་པ་རེད་ཟེར་ན་དེ་ནས་རྒྱལ་ཐང་པས་ཀྱིས་གསུངས་པ་རེད། མར་བྱོན་པའི་ལམ་དེ་སྤུ་རང་དང་གློ་བོ་དེ་ནས་སྐུ་ཐང་དེ་ནས་མར་མང་ཡུལ་ཨོ་དེ་ནས་མར་ཕེབས་ཡོང་རེད་ཟེར། ད་དེ་ཚོ་མར་སྔོན་མ་ཡར་ཕེབས་ས་བརྒྱུད་ནས་མར་རང་ཆགས་ཕེབས་ཡོང་པ་དེ་འདྲས་ཀྱི་རེད་གསུངས་འདུག་དེ་བདེན་པ་འདྲ་ཅིག་རེད་འདུག་དེ་ནས་ཡང་ད་ལྟ་གྲོ་ཤུག་གི་རྒྱུད་ལ་ས་གནས་རྗེ་བཙུན་རིན་པོ་ཆེ་དེ་ནས་མར་བྱོན་པའི་གི་སྐོར་དེ་འདྲ་ས་གནས་ས་ཐོག་ལ་ཡང་དེ་རི་དང་ཆུ་རེད་དེ་འདྲས་ལ་ཡང་བཤད་སྲོལ་དེ་འདྲས་འདུག་དེ་འདྲས་འདུག་ད་དེ་དང་འབྲེལ་ནས་དེ་ནས་རྣམ་མགུར་ཐོར་བུ་གི་ནང་ལོགས་ལ་ཡང་གྲོ་ཤུག་བརྒྱུད་ནས་བྱོན་པའི་གི་སྐད་ཆ་ཁ་ཤས་ཁ་ཤས་འཁོད་བསྡད་འདུག་ད་དེ་ནས་མར་ལམ་མར་སྟོད་སྨད་འདྲ་བོ་འོ་ད་དེ་འདྲས་ལ་དེ་ནས་དུ་བ་མར་གློ་བོ་ལུང་པ་དུ་བ་མར་ཕེབས་ཚར་ཕེབས་ཚར་མ་ཚད་པའི་གི་ད་དེ་ཤར་ཕྱོགས་སུ་གནས་པའི་དེ་ནས་སྙེ་ཤང་གི་ཡུལ་དེ་ནང་ཚན་དུ་གྱུར་པ་མགུར་རྟ་ཟེར་དེ་ནང་བྱུང་འདུག་ད་དེ་ནང་བཞུགས་པའི་སྐབས་སུ་དེ་ནས་ད་ནུབ་གཅིག་ལ་ཁོང་གི་རྨི་ལམ་ནང་ལོགས་ཆོ་འཕྲུལ་མང་པོ་བྱུང་འདུག་ཡ། ད་དེ་རིང་ལས་ཅན་གྱི་སློབ་མ་ཅིག་ཡོང་བ་ཡིན་གྱི་རེད་དགོངས་ནས་དེ་ནས་བྲག་ཁ་ཅིག་ལ་ཚུར་བཞུགས་བསྡད་པའི་སྐབས་སུ་ནས་དེ་ནས་ཤ་བ་ཕོ་ཅིག་བྲོས་ཡོང་བས་ཁ་བསྡད་ནས་བྲོས་ཡོང་དེ་རྗེ་བཙུན་གྱི་སྙིང་རྗེ་དཔག་ཏུ་མེད་པ་སྐྱེས་ནས་དེ་ནས་དེ་ལ་ཕན་བཏགས་པའི་ཁ་ཏ་ཅིག་བྱས་ན་ཅིག་སྔོན་གྱི་ལས་འཕྲོ་ཡོད་ན་གོ་ཡིན་སྲིད་གསུངས་ནས་དེ་ནས་སེམས་ཅན་ཤ་བའི་མགོ་ལ་ཚེར་མའི་རྗེས་སུ་འགོ་ཟེར་སྦྱོར་བ་ཤ་བའི་མགོ་ལ་ཚེར་མའི་མགོ་ཟེར་ད་དེ་མགུར་དེ་ཚོ་གསུངས་དུས་ཤ་བ་དེ་གོ་ནས་དེ་ནས་གཡས་ཕྱོགས་སུ་ཚུར་ཡིན་དེ་ནས་མགུར་ཅིག་གསུངས་བསྡད་པའི་སྐབས་སུ་ཆོས་ཉན་པའི་ཚུལ་འདྲ་བོ་བཞུགས་བསྡད་རེད། དེ་ནས་ཡང་སྐབས་དེའི་རྗེས་དེ་ནས་པའི་ཁྱི་མོ་དམར་མོ་གཅིག་པའི་སྐད་ཤུགས་ཆེན་པོ་ཡོད་དེ་མཁན་ཅིག་དེ་ནས་རྒྱུག་ཡོང་ནས་ད་འདི་མི་དང་འགྲོགས་ཡུན་རིང་པོ་རེད་ཅིག་སྐད་ཆ་འདྲ་བཤད་ན་གོ་ཡོང་དགོངས་ནས་དེ་ནས་ཁོང་མགུར་ཅིག་ད་དེ་འདྲས་གསུངས་ཡོང་དུས་དེ་ནས་དེ་ཡང་ཉན་ནས་དེ་ནས་རྗེ་བཙུན་གྱི་གཡོན་ཕྱོགས་དེ་ན་ཚུར་ཉན་དེ་འདྲས་ཀྱི་མགུར་མ་དེ་འདྲས་ཉན་བསྡད་རེད། ད་དེ་འདྲས་ཁོང་དེ་འདྲས་སྐོར་བ་འདྲ་བོ་བྱས་དེ་ནས་བཞུགས་བསྡད་པའི་སྐབས་དེ་ན་ཨོ་ད་འདིའི་རྒྱབ་ལ་ཕལ་ཆེར་མི་ཅིག་ཡོད་ཀྱི་རེད་དགོངས་བསྡད་པའི་སྐབས་ལ་དེ་ནས་ཉི་མ་ཕྱི་དྲོ་ཙམ་ལ་དེ་ནས་མི་རྒྱལ་པོ་ལག་པར་མདའ་གཞུ་ཁུར་དེ་གི་མགོ་ལ་ཞགས་པ་བསྒྲིལ་དེ་གི་བྱུང་ནས་དེ་ནས་ད་རྣལ་འབྱོར་བ་རྒྱལ་པོ་འདི་ཚོ་མ་སླེབས་ས་ཅིག་ཁྱོན་ནས་མི་འདུག་ད་ཡ་ག་རྦད་དེ་ཡ་དེ་རི་དྭགས་རྒྱག་ས་ནས་ཁོ་ཚོ་སླེབས་བསྡད་ཀྱི་འདུག་མར་ཆུ་ཁ་ལ་ཉ་ཟིན་ས་ལ་ཁོ་ཚོ་སླེབས་བསྡད་ཀྱི་འདུག་ཡ་ག་ནས་སྐར་གྲངས་སླེབས་བསྡད་ཀྱི་འདུག་སྟོང་ཁ་ནས་བཅུ་གྲངས་སླེབས་བསྡད་ཀྱི་འདུག་དེ་ཚོ་མི་སླེབས་ལས་ད་ཁྱོན་ནས་མི་འདུག་ཡང་དེ་རིང་དེ་སླེབས་བསྡད་སོང་ནས་དེ་ནས་ཁོང་གིས་མདའ་ཞིག་གཏོང་ནས་དེ་མདའ་རྒྱག་རྩིས་བྱས་དུས་དེ་ནས་རྗེ་བཙུན་གྱིས་ད་ཤ་བ་དུད་འགྲོ་ཡིན་ན་ཁྱི་དུད་འགྲོ་ཡིན་ན་ཧ་གོ་གི་འདུག་ད་དེ་མི་དེ་ཡིན་དུས་ཅིག་གོ་གི་རེད་དགོངས་ནས་དེ་ནས་རྗེ་བཙུན་གྱིས་དེ་ནས་མགུར་ཅིག་གསུངས་རེད་པ། མི་ཡི་ལུས་ལ་དེ་ནས་དེ་སྲིན་པོ་གི་སེམས་དེ་ནས་དེ་འདྲའི་མི་ལུས་སྲིན་པོ་དེ་ནས་མི་ལྷའི་ལུས་ལ་མྱོང་སོང་ནས། དལ་འབྱོར་མི་ལུས་དཀོན་སོང་དུས་ཆུ་འདྲ་མཐོང་ན་དཀོན་རྒྱུ་མེད་སོང་། དེ་འདྲའི་མགུར་དེ་འདྲའི་གསུངས། དེ་འདྲའི་ཅིག་བྱས་སོང་དུས་ཁོ་རང་གིས་ན་བ་ད་དངོས་གནས་འདི་བླ་མ་དམིགས་བསལ་རེད་འདུག་ཁྱི་དེ་ཤ་བ་འདྲ་རེད་དེ། དེ་ཉིད་འདི་འདྲ་ཞིག་ཉལ་བསྡད་ཀྱི་འདུག་འདི་ཅི་འདྲ་ཞིག་ཡིན་ན་བསམ་ནས་དེ་ནས་དྲི་བ་དྲིས་ལན་འདྲ་བོ་མང་པོ་བྱས་ནས་དེ་ནས་རྗེ་བཙུན་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ཚོ་ཞུགས། ཁོང་གི་ང་རྒྱལ་དེ་ཚོ་ཚང་མ་མར་ཞི། དེ་འདྲའི་གི་ཐོག་ནས་རྗེ་བཙུན་གྱི་བྱིན་རླབས་བརྟེན་ཁོ་རང་གི་དེ་ནས་ད་གནས་ལུགས་འདྲ་བོ་ ཅིག་ཧ་གོ། གནས་ལུགས་ཧ་གོ་ན་གང་ལ་སོང་ན་གནས་ལུགས་དེ་ཤེས་རྒྱུ་རེད་བ། ད་དེ་འདྲའི་ཤེས་ནས་དེ་ནས་ཁོ་ཤིན་ཏུ་ནས་དད་པ་ཆེན་པོ་བྱུང་ནས་དེ་ནས་ལག་གི་མདའ་གཞུ་ཞགས་པ་མགོ་ཐུལ་ད་ཆེད་དུ་བྱ་བ་ཐམས་ཅད་ཀྱིས་ཕུལ་བའི་ཞོ་སྟོན་གྱི་མགུར་དེ་འདྲ་གསུངས། ཁོ་རང་དགེ་བསྙེན་བྱས་ནས་དེ་ནས་རྗེ་བཙུན་གྱི་སློབ་མ་འདྲ་བོ་གྱུར་སོང་བ། རྗེ་བཙུན་གྱི་སློབ་མ་གྱུར་སོང་ནས་དེ་ནས་ཕྱིས་སུ་བོད་ཁྱད་པར་བ་མགོན་པོ་རྡོ་རྗེ་སོགས་གྲུབ་ཐོབ་རས་པ་བརྒྱད་ཀྱི་ཡ་གྱལ། འཇའ་ལུས་མཁའ་སྤྱོད་སུ་ཕེབས། འོ་ད་དེ་འདྲས་རེད། ད་དེ་མགུར་གྱི་དེ་ཚོ་ཚང་མ་ད་ལྟ་མགུར་འབུམ་ནང་ལོགས་ལ་བཞུགས་བསྡད་ཡོད་རེད་བ། ད་འདི་ནས་རེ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 ་ནས་ཞུ་མ་དགོས་པ་རེད། ད་དེ་སྙེ་ཤང་ཟེར་ཡ་དེ་ང་ཚོ་སྔོན་མ་ཡིན་ན་ད་ལྟ་ཁ་སང་དེ་རྗེ་བཙུན་རིན་པོ་ཆེ་ཡོལ་མོ་ནས་བཞུགས་པའི་སྐབས་སུ་དེ་ནས་ཀ་སྡེ་ཕུག་ཟེར་ཡ་དེ་དང་གཅིག་པ་ངོས་འཛིན་བྱས་བཞག་ཡོད་རེད། ད་ང་ཚོ་རྣམ་ཐར་ཤེས་མཁན་མང་པོ་ཅིག་གིས་དོན་དངོས་ཐོག་སྙེ་ཤང་ཟེར་ཡ་དེ་ད་ལྟ་མང་དེ་བལྟས་ཡོང་པ་ཡིན་ནའང་དེ་ནས་རྦད་དེ་གློ་བོ་གི་འདྲ་སོང་བར་གློ་བོ་གི་ཤར་ཕྱོགས། ད་ལྟ་བྱས་ན་བལ་ཡུལ་གྱི་ས་ཁོངས་འདྲ་བོ་བྱས་མ་ས་ཁོངས་རྫོང་འདྲ་བོ་དེ་འདྲ་བྱས་ཡོང་ན་མར་ནང་ཟེར། འོ་ད་དེའི་ས་ཁོངས་སུ་གནས་སོང་བ། དེའི་ཤར་ཕྱོགས་ལ་ཡང་གོར་དགའ་ཟེར། དེའི་ཤར་ཕྱོགས་ལ་དེ་ནས་ནུབ་རི། ནུབ་རི་གི་ཤར་ཕྱོགས་ལ་ཀོ་ཐང་། ཀོ་ཐང་ཤར་ཕྱོགས་ལ་གཞི་ནས་ད་ལྟ་གུང་ཐང་བྲག་དཀར་རྟ་སོ་ཡོད་སའི་ལུང་པ་དེ་མར་ཤེབས་བསྡད་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡང་ཧ་གོ་གི་འདུག་ད་དེ་ནས་རྗེ་བཙུན་འདི་ནས་ཡར་ཕེབས་ཡོང་དེ་ནས་སེ་རིབ་ཀྱི་སེང་གེ་ནང་ལ་ཕེབས་ཟེར་བ་རེད། ད་དེ་ཡོང་དུས་ད་ལྟ་ནུབ་རི་གི་མར་སྨད་འདྲ་བོ་དེ་ལ་སེ་རིབ་ཆགས་བསྡད་ཀྱི་འདུག་དེ་ནས་གི་དེ་ནང་ལ་ཡང་བྱུང་ཡོད་ས་རེད། དེ་ནས་བྱོན་པ་མ་ཚད་པའི་གི་དེ་ནས་ད་ལྟ་སྐུ་ཐང་གི་ནུབ། ནུབ་རི་གི་ཁོངས་གཏོགས་སུ་ཡོང་མཁན་སྤུངས་ཆེན་གངས་རི། ཁ་ཤས་ནང་ལོགས་ལ་སྤང་ཆེན་གངས་རི། ཁ་ཤས་ནང་ལོགས་དབང་པོའི་བྲག་ཟེར་བ། ད་དེ་གི་གནས་དེ་ན་ཡང་རྗེ་བཙུན་ཞབས་བཅགས། དེ་ནས་ནུབ་རི་གི་ས་ཁོངས་ལ་རྣལ་འབྱོར་ཕུག་ཟེར་ས་དེ་ན་ཡང་རྗེ་བཙུན་བྱོན། འོ་ད་དེ་འདྲའི་མཛད་འདུག་ད་དེ་རྣལ་འབྱོར་ཕུག་གི་བྱོན་པའི་སྐོར་དེ་མགུར་འབུམ་ཐོར་བུ་ཟེར་ཡ་དེ་ན་ཡོང་གི་འདུག་ས་གནས་རང་ལ་དེ་རྗེ་བཙུན་རིན་པོ་ཆེ་རྣལ་འབྱོར་ཕུག་ལ་ཕེབས་པ། རྣལ་འབྱོར་ཕུག་ལ་ཕེབས་སྐབས་སུ་དེ་ནས་ཕྱི་རོལ་གྱི་མུ་སྟེགས་ཀྱི་ད་སྔགས་པ་ཟེར་བ་རེད། དེ་འདྲས་དང་མཉམ་དུ་འཛོམས། དེ་ནས་འཛོམས་དུས་ཁོང་རྣམ་པ་ལྟ་སྒོམ་སྤྱོད་པ་ཚང་དུ་བསྡུར། རྫུ་འཕྲུལ་འགྲན། འོ་དེ་འདྲས་བྱས་པའི་སྐབས་སུ་དེ་ཚོ་གསུམ་རྣལ་འབྱོར་པ་གསུམ་ཡོད་པ་དེ་ཚོ་ཚང་མ་རྗེ་བཙུན་གྱིས་ཚར་བཅད་བཞག་པ། ད་དེ་འདྲས་ཀྱི་ལོ་རྒྱུས་འདི་ཁོ་ས་གནས་རང་ལ་ད་ལྟ་ཡིན་ན་ཡང་འོ་དེ་ནས་བཞུགས་སུ་འོ་ལྷག་བསྡད་པ་དེ་འདྲས་ཅིག་རེད་བཞག་ད་འདི་ཚོ་རྣམ་ཐར་མགུར་འབུམ་ཁ་ཤས་ནང་གསལ་ཁ་ཡོད་རེད། ཁ་ཤས་ནང་ལ་གསལ་ཁ་ཡོད་མ་རེད། དེ་ཡིན་དུས་དེ་ནས་ང་ཚོ་རྣམ་ཐར་དོ་སྣང་བྱེད་མཁན་ངོས་ནས་བྱས་ན་ཡང་འདི་ཚོ་རོབ་ཙེ་རོབ་ཙེ་ཅིག་ཤེས་ན་ཕན་ཐོགས་འདྲ་བོ་ཡོད་ཀྱི་རེད་བསམ་ནས་ངས་དེ་ནས་ཡང་ཏོག་ཙམ་མར་ངོ་སྤྲོད་ཞུས་བཞག་པ་དེ་འདྲས་ཅིག་རེད། ད་རྗེ་བཙུན་དགུང་ལོ་55བཞེས་པ་ད་དེ་ཁྱི་ལོ་རེད་དོ། སྤྱི་ལོ་1894ལོ་ཙམ་ལ་དེ་ནས་ནུབ་རི་ནས་དེ་ནས་རུ་ཟེར་ཡ་གི་ལུང་པར་ཚུར་ཕེབས་ཡོང་རེད། འོ་རུ་གི་ཤར་ངོས་ལ་དེ་ནས་སྐུ་ཐང་གི་བྲག་སྐྱ་རྡོ་རྗེ་རྫོང་ལ་ཞབས་བཅགས་རེད། དེ་ནས་དེ་སྐབས་ཀྱི་ད་ཉ་མ་དེ་ཚོ་ཞལ་མཇལ་དུ་བྱུང་། དེ་ནས་ད་རྗེ་བཙུན་གྱི་ཁམས་འདྲི་འདྲ་བོ་མཛད་ཡོང་དུས་དེ་ནས་ཁོང་ཚོ་ད་ང་ཚོ་བླ་མའི་བཀའ་དྲིན་གྱིས་ནོར་ལ་གོད་ཆག་མི་ལ་ཆེ་ཆེ་འདྲ་བྱུང་མ་སོང་། བླ་མ་དཔོན་སློབ་བར་ཆད་མེད་པར་གངས་རིན་པོ་ཆེ་འཁོར་བ་འདི་ད་མཇལ་ཡ་དེ་ང་ཚོ་བདེ་པོ་བྱུང་། ད་བླ་མ་བདེ་པོ་འདྲ་ཡིན་ན་བདེ་ལུགས་འདྲ་བོ་ཅིག་གསུང་རོགས་ཞེས་གསུངས་དུས་དེ་ནས་རྗེ་བཙུན་རིན་པོ་ཆེ་བདེ་བ་12འགོར་དེ་ཚོ་གསུངས། འོ་དེ་ན་དེ་ནས་ཆོས་ཀྱི་འཁོར་ལོ་འདྲ་བོ་རིམ་པས་བསྐོར་བསྡད་པའི་སྐབས་སུ་གཞོན་པ་ཅིག་ཡང་རྗེ་བཙུན་གྱི་སློབ་མ་ལ་ཡར་ཞུགས་ནས། འོ་རྗེ་བཙུན་སྐུ་མདུན་ལ་དེ་ནས་ཆོས་ཞུས། དེ་ནས་ཉིན་པའི་ཉམས་ལེན་འདྲ་བོ་དེ་རིམ་པས་རིམ་པས་ཡར་ཅིག་ཡོང་སོང་དུས་དེ་ཕྱིས་སུ་རང་བྱུང་རས་པ་ཟེར་ཅིག་ད་དེ་བྱུང་བ་རེད་བ། གྲུབ་ཐོབ་ཆེན་པོ་ཞིག་འོ་དེ་ཚོ་རྗེས་སུ་སོང་། དེ་འདྲའི་ཆོས་གནང་སོང་རེད། དེ་ཡིན་དུས་དེ་ནས་རང་མའི་སྐོར་ཚོ་ཕྱི་མ་ཟེར་ཡ་རང་མ་ཟེར་ས་འོ་དེ་བྲག་སྐྱ་རྡོ་རྗེ་རྫོང་གི་དེ་ནས་ཕྱི་མ་དེ་བྱུང་ཡ་འདྲ་བོ་དེ་དེ་སྐབས་དེ་དུས་ཆགས་བསྡད་འདུག་དེ་ནས་རྗེ་བཙུན་ཚུར་ཕེབས་ནས་གུང་ཐང་ཕྱོགས་ལ་ཚུར་ཕེབས་ཡོང་རེད་བ། དེ་ནས་སྐུ་ཐང་ནས་བྱས་སྐུ་ཐང་ནས་དེ་ནས་ཚུར་ལ་འདྲ་བོ་བརྒྱབ་ཡོང་དུས་ད་ལྟ་ན་ཕེབས་འགྲོ་ས་རེད་དོ། བྲག་དཀར་གྱི་གཤམ་དུ་བ་སླེབས་འོང་གི་འདུག་བྲག་དཀར་རྟ་སོ། འོ་དེ་ནས་བྱས་ནས་དེ་ནས་མར་རང་མ་ལ་ཕེབས་ནས་རང་མ་བྱང་ཆུབ་རྫོང་ལ་ཕེབས་ནས་དེ་ནས་དེ་ན་བཞུགས་བསྡད་པའི་སྐབས་སུ་དེ་སྔོན་གྱི་སྦྱིན་བདག་དེ་ཚོ་ཡང་མཇལ། དེ་ནས་ཡང་ཨེམ་ཕ་ལ་བཞུགས་བསྡད་པའི་སྐབས་སུ་དེ་ཕྱུགས་རྫི་གཉིས་མཇལ་དུ་བྱུང་ནས་དེ་ནས་ཕྱུགས་རྫི་གཞོན་པ་དེ་འོ་འདི་བླ་མ་བཅུག་དེ་བཞུགས་རོགས་མེད་པ་དེ་འདྲའི་གྲོགས་པོ་མེད་པས་ཟེར་འདྲ་ཞུ་འོང་དུས་རྗེ་བཙུན་གྱི་ངག་ལ་དེ་ཡོད་གསུངས། ད་དེ་སུ་ཟེར་གི་རེད། ག་བ་ཡོད་རེད་ཟེར་ཞུ་འོང་དུས་དེ་ནས་གྲོགས་བྱང་ཆུབ་སེམས་དཔའ་ཟེར་ཡ་ཞིག་ཡོད་རེད་ཟེར། དེ་ག་ན་ཡོད་རེད་ཟེར་དུས་དེ་ན་ཀུན་གཞི་རྣམ་ཤེས་ཁང་པ་ན་ཡོད་རེད། ཁོ་རང་གིས་དེ་ནས་ཀུན་གཞི་རྣམ་ཤེས་ཁང་པ་དེ་ག་བ་ལ་ཟེར་གི་རེད་ཟེར་ཞུས་དུས་རྗེ་བཙུན་གྱིས་ང་རང་ལུས་ལ་ཟེར་གི་རེད། འོ་ད་དེ་འདྲས་གསུངས་ཡོང་དུས་དེ་ཕྱུགས་རྫི་རྒན་པ་དེ་ད་བླ་མ་ཁྱོད་སྐད་ཆ་ཆ་ཆོག་ཁྱོན་ནས་མི་འདུག་རྐྱང་ཆོག་ཁྱོན་ནས་མི་འདུག་ད་རྒྱུགས་འགྲོ་ཟེར། དེ་ནས་གཞོན་པ་གིས་དེ་རྣམ་པར་ཤེས་པ་དེ་སེམས་ལ་ཟེར་གི་རེད་པས། དེ་ལུས་འདི་སེམས་ཀྱི་ཁང་པ་རེད་པས། དེ་འདྲས་ཞུ་བའི་སྐབས་སུ་རྗེ་བཙུན་གྱིས་རེད་རེད་གསུངས་རེད། དེ་ནས་ཁོ་གིས་དེ་ནས་ད་མིའི་ཁང་པའི་ནང་ལོགས་ལ་མི་གཅིག་ཡོད་པ་མི་མང་པོ་ཡོད་པ་དེ་འདྲ་ཡོང་གི་འདུག་དེ་ནས་ལུས་ཀྱི་ནང་ལ་སེམས་སྐྱེ་གི་ཡོད་པ་རེད། སེམས་མང་པོ་ཡོད་རེད། ག་འདྲས་རེད། ཅི་འདྲ་ཅིག་ཡོད་རེད་ཟེར་དུས་དེ་རྗེ་བཙུན་གྱིས་ཁྱོད་ད་སྐྱེ་གི་འདུག་ད་ག་ཚད་འདུག་ཁྱོད་རང་ལྟོས་ཞོག་གསུངས་ནས་དེ་ནས་ཁོ་གཉིས་ལོག་སོང་རེད། དེ་ནས་ཁོ་དོ་བསམ་བློ་བཏང་ཞིང་དེ་ནས་ནང་པ་ཁོ་ཡོང་ནས་དེ་ནས་སེམས་བཙལ་བའི་གནས་ཚུལ་དེ་ཚོ་ཞུས་ནས་ད་དེ་ང་ཚོ་དཔྱད་སྒོམ་གྱི་འགྲོ་སྟངས་ནང་བཞིན་དེ་འདྲ་སོང་། དེ་ནས་རིམ་པས་སོང་། དེ་ནས་གང་ཟག་གི་བདག་མེད་ཀྱི་ཆོས་སྐོར་དེ་ཆ་ཚང་མ་རིམ་པས་རིམ་པས་ཀྱི་དེ་ནས་ཁྲིད་ཡོང་བ་རེད་བ། དེ་འདྲའི་མར་བཀའ་སློབ་འདྲ་བོ་གནང་ཡོང་དུས་དེ་ནས་ཁོང་གིས་དེ་ཉམས་ལེན་འདྲ་བོ་བྱས། དེ་ནས་དཔེ་ཏིང་ངེ་འཛིན་ལ་དཔེ་ཉིན་གྲངས་བདུན་ཕྲག་གཅིག་ཁྲིད་ལས་དེ་ན་བཞུགས་ཏེ་རེད་བ། དེ་དེ་འདྲ་བཞུགས་ཐུབ་པ་ཚང་མ་གི་ལག་ནས་རྗེ་བཙུན་སྐུ་མདུན་ལ་ཡ་རྩད་གཅོད་བྱས་པ་འདི་ཁོང་ང་ས་ཡོད་ད་ང་ཟིན་ནས་མ་ཕྱིན་སོང་ཟེར་དུས་སྐུ་ཅིག་རྩད་གཅོད་བཏང་དུས་ཁོང་བྲག་ཁུང་ཅིག་ནང་མེ་ཁོ་རེ་ཞེས་བཞུགས་ཏེ་སོ་ད་དེ་འདྲ་ཏིང་ངེ་འཛིན་ལ་བཞུགས་བསྡད་པ། འོ་དེ་བྱུང་བ་རེད། དེ་ནས་ཕྱིས་སུ་དེ་ནས་རས་པ་སངས་རྒྱས་སྐྱབས་ཟེར་དུས་རྗེ་བཙུན་གྱི་སློབ་མའི་ནང་ལ་ཡང་འཇའ་ལུས་སུ་ཕེབས་སོང་བ་གྲས་གཅིག་རེད་བ། དེ་བྱུང་བ་རེད། དེ་དུས་དེ་ནས་མགུར་འབུམ་གྱི་ནང་ལོགས་ལ་རང་མའི་སྐོར་ཕྱི་མ། འོ་སྐབས་དེ་དུས་བྱུང་སོང་རེད་འདུག་ད་དེའི་སྐབས་དེ་ནང་ལ་དེ་ནས་རྒྱ་གར་བའི་གྲུབ་ཐོབ་དྷརྨ་བོ་དྷི་ཟེར་ཡ་དེ་ད་དེ་རྗེ་བཙུན་མི་ལའི་གི་མཚན་སྙན་དེ་ཚོ་བལ་ཡུལ་ལྗོངས་དེ་ཚོ་ལ་ཁྱབ། ད་ཁོང་དེ་ཆེད་མངགས་མཇལ་བ་ལ་ཕེབས་ནས་དེ་ནས་བལ་པོ་རྫོང་ལ་བྱུང་དེ་རེད་འདུག་ད་དེ་འདྲས་ཀྱི་སྙན་གྲགས་ཁྱབ་དུས་དེ་ནས་རྗེ་བཙུན་གྱི་སློབ་མ་དེ་ཚོ་ཡང་ཧ་གོ་ནས་ད་དེ་ནས་རྗེ་བཙུན་མཇལ་ཕེབས་དེ་རེད་ཟེར་དུས་ད་རྗེ་བཙུན་མཇལ་བར་འགྲོ་དགོས་རེད་ཟེར་དུས་དེ་རྗེ་བཙུན་གྱིས་ད་མཇལ་དགོས་ཡ་གལ་ཡོད་མ་རེད་ཟེར། ཁོང་ནི་ཁོ་རང་ཉམས་ལེན་གནང་དེ་རེད། གྲུབ་ཐོབ་རེད། ང་ནི་ང་གྲུབ་ཐོབ་རེད། ད་དེ་འདྲ་ཡིན་གཅིག་མིན་གཉིས་དེ་འདྲ་མཇལ་ནས་འགྲོ་ནས་སྐད་བྱེད་དགོས་མ་རེད་ཟེར་དུས་དེ་ནས་ཁོང་རྣམ་པས་ཨུ་ཚུགས་བརྒྱབ་ནས་གདན་འདྲེན་ཞུས་སོང་། སོང་དུས་དེ་ནས་བལ་པོ་རྫོང་དུ་ཕེབས། བལ་པོ་རྫོང་དུ་ཕེབས་དུས་དེ་ནས་རྗེ་བཙུན་རྫུ་འཕྲུལ་གྱིས་སྔོན་ལ་ཕེབས་སོང་རེད། རྗེ་བཙུན་དེ་འདྲས་ཕེབས་ཡོང་པ་མཇལ་བ་ཙམ་གྱིས་དེ་ནས་དྷརྨ་བོ་དྷི་དེ་ཕྱག་འཚལ། འོ་དེ་འདྲས་མཛད་ནས་དེ་ནས་ཁོང་རྣམ་གཉིས་ཁྲི་གཅིག་ལ་བཞུགས་ནས་དེ་ནས་བགྲོ་གླེང་གི་དེ་ནས་མགུར་དེ་འདྲ་གསུངས། འོ་དེ་ཚོ་མཛད་རེད་པ། ཕན་ཚུན་དཔེ་དད་པ་དག་སྣང་འདྲ་བོ་ཞིག་དཔེ་དེ་ད་ཅི་ཟེར་དགོས་རེད། ངོ་བོ་གཅིག་འདྲིས་འདྲ་བོ་ཆགས་ནས་ཐུགས་ཡིད་འདྲེས་ཟེར་ཡ་འདྲ་བོ་དེ་ཆགས་ནས་ནི་མཇལ་འཕྲད་འདྲ་བོ་དེ་མཛད། དེ་ནས་དཔེ་རྗེ་བཙུན་སྐད་གྲགས་འདྲ་བོ་ཆེ་རུ་ཕྱིན། དཔེ་ཚང་མས་ད་བལ་པོ་གི་དེ་ནས་རྒྱ་གར་གྱི་གྲུབ་ཐོབ་དེ་ཚོ་ཡིན་ན་ཡང་ད་རྗེ་བཙུན་ལ་དཔེ་མི་སྲིད་ལས་ཀྱི་ད་བརྩི་མཐོང་འདྲ་བོ་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲས་བྱུང་ནས། འོ་དེ་ནས་ཡར་ཕེབས་ཡོང་པ་དེ་འདྲས་རེད། ད་དེ་ནས་རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་དེའི་སྐབས་སུ་དེ་ནས་ལྕང་འཕེན་ནམ་མཁའ་རྫོང་ནས་བཞུགས་དུས་པེ་ཐ་གིས་ད་ངའི་ཕ་མའི་བདུན་ཚིགས་དེ་ཅིག་བྱེད་དགོས་རེད་ཟེར་དེ་འདྲས་ཞུ་དུས་དེ་ནས་རྗེ་བཙུན་གྱིས་བདུན་ཚིགས་སྐོར་དེ་འདྲས་གསུངས་རེད་ཟེར་གསུངས་འདུག་བ། ད་དེ་ཏིག་ཙི་འཁྲུགས་སོང་པ་དེ་འདྲས་ཡོང་གི་འདུག་མགུར་འབུམ་ནང་ལ་གོ་རིམ་དངོས་སུ་གི་དེ་པེ་ཐ་གིས་གསུངས་འདུག་ས་དེ་ལ་ཤིང་ལ་དེ་རེད། ད་ཤིང་མཐོང་མཛད་པའི་སྐབས་དེ་ན་རེད། འོ་དེའི་སྐབས་སུ་དེ་ནས་གནས་ཏོག་ཙི་འཆུག་སོང་རེད། རྣམ་ཐར་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་དྷརྨ་བོ་དྷི་མཇལ་བ་དེ་རྗེ་བཙུན་གཉའ་ནང་ལ་ཡོད་པའི་སྐབས་སུ་སྦྱར་བཞག་འདུག་བ། དེ་ཤར་ནུབ་འདྲ་བོ་དཔེ་འཛོལ་སོང་རེད་བ། ས་ཆ་དེ་ནས་དྷརྨ་བོ་དྷི་དེ་རྗེ་བཙུན་མཇལ་ཡོང་ས་དེ་བལ་པོ་རྫོང་དེ་རེད། བལ་པོ་རྫོང་དེ་དེ་ནས་ད་ལྟ་མར་སྐྱིད་རོང་གི་འཁྲིས་ནས་མར་ཙམ་ཕྱིན་ན་དེ་ནས་ད་ལྟ་བལ་པོ་ས་ཁོངས་ལ་ཏག་ཏག་ཡོད་རེད་བ། བལ་པོ་རྫོང་། འོ་དེ་འདྲ་བོ་ཡིན་དུས་དེ་ནས་སྐབས་དེ་དུས་ཡིན་པ་དེ་ད་གསལ་པོ་འདྲ་ཞིག་ལོ་རྒྱུས་ཕར་ཚུར་བསྒྲིགས་ཡོང་ན་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་དུས་ངས་སྐབས་དེ་དུས་རེད་ཟེར་ཞུ་ཡ་དེ་ཡང་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་དགོས། ད་དེ་ནས་རྗེ་བཙུན་དགུང་ལོ་56་བཞེས་པའི་ཤིང་ཕག་ལོ་རེད། དེ་ནས་སྤྱི་ལོ་1895། ད་དེའི་སྐབས་སུ་རྗེ་བཙུན་རོང་རྒྱལ་པོ་སའི་ཕུག་ལ་ཕེབས་བསྡད་འདུག་དེ་ན་བཞུགས་བསྡད་པའི་སྐབས་ལ་དེ་ནས་འཁྲུངས་ཡུལ་རྩ་སྦུག་གི་ཤན་པ་འགའ་ཤས་ཤིག་མཇལ་བར་འོང་ནས། འོ་དེ་རྣམས་ཀྱིས་དེ་ནས་ད་དང་པོ་སྒྲ་དེ་ཚོ་ཞིག་དུས་ད་དེ་ནས་ཆོས་མཛད་པའི་ངོ་མཚར་ཆེན་པོ་རེད། ད་ངེད་རང་ཚོ་ཡང་རྗེ་བཙུན་གཅིག་གི་སར་སླེབས་དུས་ནི་ཕྱུག་ཅིག་བྱས་ན་བསམ་གྱི་འདུག་ཡང་མར་ཕ་ཡུལ་སླེབས་སོང་དུས་ནི་འཇིག་རྟེན་ཅིག་བྱས་ན་ད་དེ་འདྲའི་འདྲ་བོ་ཅིག་བསམ་བློ་ཡོང་གི་འདུག་ད་ཅི་འདྲ་ཞིག་དྲག་གི་རེད་ཟེར་དེ་འདྲའི་ཞུ་དུས་རྗེ་བཙུན་གྱིས་འོ་ད་སྐྱེ་རྒ་ན་འཆི་ལ་སོགས་པའི་འཁོར་བའི་སྡུག་བསྔལ་ལས་གྲོལ་བའི་གདེང་ཅིག་ཐོབ་ན་ནི་ག་རེ་བྱས་ན་བདེ་བ་ཡོད་རེད། ད་དེ་མིན་ན་ནི་ཚེ་འདིའི་སྡུག་བསྔལ་ནི་ཕྱི་མའི་སྡུག་བསྔལ་ཆེ། ད་དེ་ཡུན་རིང་ཞིང་དོས་དྲག་པ་དེ་འདྲ་རེད། ཕྱི་མའི་དོན་ཚགས་སུ་ཚུད་པ་བྱུང་ན་གལ་ཆེ་བ་རེད་གསུངས་ནས། དེ་ནས་ཁོང་གིས་འོ་སྐོལ་འགྲོ་བ་འཇིག་རྟེན་པའི་སྐྱེ་རྒ་ན་འཆིའི་ཆུ་བོ་གི་ཆུ་བོ་འདི་ལས་ཕྱི་མ་ཆེ་སོགས་དེ་འདྲའི་གི་མགུར་གསུངས་འདུག་དེ་ནས་མར་ཆོས་ཀྱི་དོན་དུ་རིམ་པས་ཅིག་ངོ་སྤྲོད་འདྲ་བོ་གནང་ཡོང་དུས། དེ་ནས་ད་ཆོས་ངོ་སྤྲོད་བྱེད་དུས་གནས་ལུགས་ཅིག་མར་ངོ་སྤྲོད་བྱེད་རྒྱུ་རེད་བ། གནས་ལུགས་ཅིག་ངོ་སྤྲོད་བྱེད་མ་གཏོགས་ཅིག་གིས་ལོག་ལོག་ཅིག་ངོ་སྤྲོད་བྱས་མེད་རེད་བ། གནས་ལུགས་དེ་ར་འཕྲོད་སོང་དུས་དེ་ནས་ཆོས་ཀྱི་དོན་དག་དེ་ཤེས་རེད་བ། འོ་དེ་རེད། དེའི་ནང་ལ་དེ་ནས་ཤན་པ་ཅིག་སྙིང་ཐག་པ་ནས་དཔེ་དད་པ་བྱུང་ནས། ད་ང་རྗེ་བཙུན་གྱི་ཕྱག་ཕྱིར་འགྲོ་གི་ཡིན། ཚེ་འདི་བློས་བཏང་གི་ཡིན། ཕྱི་མའི་དོན་ད་ཚགས་སུ་འཇུག་གི་ཡིན་ཟེར་དེ་འདྲས་ཞུས་ནས་ད་སློབ་མར་གྱུར། དེ་ནས་རྗེ་བཙུན་གྱི་རྗེས་སུ་སོང་ནས་ད་སྨིན་དྲུག་གི་ལམ་ནས་བཀོད་སོང་རེད། སྙན་བརྒྱུད་ཀྱི་གདམས་པ་གི་ཐོག་ནས། ད་རྗེ་བཙུན་རིན་པོ་ཆེ་གིས་ཆོས་གནང་ཡོང་དུས་དེ་ནས་ཐུན་མོང་གི་ཐོག་ནས་སྐྱབས་འགྲོ། དེ་ནས་ཐེག་པ་ཆེན་པོ་གི་སེམས་བསྐྱེད། དེ་ནས་གསང་སྔགས་བླ་མེད་ཀྱི་སྐབས་ལ་སྡོམ་པ་གསུམ་ལྡན་དེ་འདྲས་ཅིག་གི་ཐོག་ནས་སྤྲད་འགྲོ་གི་རེད་བ། ད་ཐེག་ཆེན་ནང་ལོགས་ལ་གསང་སྔགས་རྡོ་རྗེ་ཐེག་པ་མ་རྒྱུད་ཀྱི་ལུགས་ནང་བཞིན་གྱི་ཡར་ཆོས་སྤྲད་འགྲོ་གི་རེད་བ། ད་དེ་འདྲས་ཀྱི་སྤྲད་སོང་རེད། དེ་སྤྲད་སོང་དུས་དེ་ནས་ད་རྗེས་སུ་དཔེ་རྩ་བུ་རས་པ་ཟེར་ནས་སྒོམ་ཆེན། འོ་འདྲ་ད་འདྲ་བ་ཅིག་རེད། ད་དེའི་སྐབས་སུ་རྗེ་བཙུན་ཡང་ད་མང་ཡུལ་གུང་ཐང་ཟེར་ན་རེད། སྐྱིད་རོང་རྒྱུད་ཚང་མ་ལ་རྗེ་བཙུན་སྙན་གྲགས་འདྲ་བོ་འཕར་ཏེ། ད་དེ་འདྲ་ཅིག་གི་དུས་ཚོད་ཡར་སེང་འདྲ་བོ་ཆགས་ཚར། ཡང་དེའི་སྐབས་སུ་གུང་ཐང་གི་སྐ་ཅོག་དགོན་པ་ཟེར་ཡ་གི་འདུས་པ་དེ་ཚོ་ཡང་ཕྲག་དོག་ལངས། ད་དེ་འདྲ་བྱས་བསྡད་པའི་སྐབས་རེད། དེ་ཚོ་ཁོ་ཚོ་ཡང་ཅིག་རྗེ་བཙུན་ལ་བར་ཆད་འདྲ་བོ་བཏང་། དེ་འདྲའི་ཅོ་འདྲི་འདྲ་བོ་བྱས་བྱས། དེ་ནས་རྗེ་བཙུན་གྱིས་རྫུ་འཕྲུལ་ལ་སོགས་པའི་དེ་ཚོ་སྟོར་སོང་དུས། དེ་ནས་ལི་སྐོར་ཆ་རུ་བ་ཟེར། ད་དངོས་སུ་གི་རྗེ་བཙུན་གྱི་སློབ་མ་ཅིག་རེད། དེའི་སྔོན་ལ་རྗེ་བཙུན་བྲག་དཀར་ལ་བཞུགས་དུས་ཡང་ཁོ་ཅིག་འབྲེལ་བ་འདྲ་ཡོད་རེད། དེ་ཁོ་རྣ་བ་ཚོ་ཞེ་དྲག་མ་བཏང་། དེ་ནས་ཡར་ཁོ་ཡང་མངའ་རིས་ལ་འགྲོ་དུས་ཡང་མཉམ་དུ་ཕེབས། ཁོ་མངའ་རིས་འགྲོ་གི་ཡོད་ཟེར་ནས་གློ་བུར་ནས་མར་ལོག་སོང་རེད། སྤྱིར་བཏང་གི་ནང་ཚང་འདྲ་བོ་རེད། ད་འདི་སྐབས་དུ་དངོས་གནས་སྙིང་ཐག་པ་ནས་དེ་ནས་རྗེ་བཙུན་ལ་དད་པ་སྐྱེས། དེ་ནས་ཁོ་རང་ད་འདི་འདྲས་ཞིག་བསྡད་བཞག་ན་འདི་ཁྱོན་ནས་ལམ་འགྲོ་ཡ་འདྲ་བོ་རེད་མི་འདུག་དངོས་གནས་ད་ཆོས་ངོ་མ་བྱས་ན་རྣལ་འབྱོར་པ་འདི་རྗེས་སུ་འགྲོ་ནས་འགྲོ་དགོས་ཡ་རེད་འདུག་དགོངས་ནས། དེ་ནས་རྗེ་བཙུན་ལ་ཞབས་ལ་གཏུགས། དེ་ནས་རྗེ་བཙུན་གྱི་གསང་སྔགས་བླ་མེད་ཉམས་ལེན་ཟེར་དགོས་རེད། འོ་ད་དེ་འདྲའི་ཅིག་གི་ལམ་རིམ་ལ་བཀོད་སོང་ནས། དེ་ནས་ཕྱིས་སུ་དངོས་གནས་ཀྱི་ད་གྲུབ་ཐོབ་ཆེན་པོ་ད་དེ་འདྲས་ཅིག་གྱུར་སོང་བ་རེད་འདུག་ད་རྗེ་བཙུན་དགུང་ལོ་57་བཞེས་པའི་མེ་བྱི་ལོ་རེད། སྤྱི་ལོ་1896་ལོ་རེད། ད་འདི་སྐབས་སུ་རྗེ་བཙུན་རིན་པོ་ཆེ་ད་སྒྲུབ་གནས་ལྔ་ཁྲིད། ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་ཕག་སུ་ཡོང་གི་རེད། ཡིག་ཆ་མང་ཆེ་ནང་ལ་དེ་ནས་ལེང་བ་བྲག་དེ་ནས་ལེང་བ་བྲག་དམར་རྫོང་ད་ཞུ་ས་དེ་ནང་ལ་བཞུགས་བསྡད་པ་རེད་འདུག་ད་འདི་ག་འདྲས་རེད་འདུག་ཟེར་ན། དེ་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་དེ་ནས་ངམ་སྲུང་གི་རྣམ་ཐར་སྐབས་ལ་འདི་ལོ་འདི་ལ་དེ་ནས་རྗེ་བཙུན་རིན་པོ་ཆེ་དང་ངམ་སྲུང་མཇལ་བའི་སྐོར་དེ་བཀོད་བཞག་འདུག་དེ་ནས་ངམ་སྲུང་གི་འབྲས་བུ་ཐམས་ཅད་མཁྱེན་པ་ཐོབ་དགོས་ཀྱི་འདུག་ད་དེ་ངེས་པའི་དོན་གྱི་གདམས་པ་མངའ་བའི་བླ་མ་མི་ལ་རས་པ་བྱ་བ་ཞིག་ཡོད་རེད་འདུག་ད་དེ་རང་འགྲོ་དགོས་སྙམ་ནས། དེ་ནས་དཔེ་ཆ་དེ་ཚོ་གུང་ཐང་གི་གཙུག་ལག་ཁང་དེ་ལ་ཕུལ་ནས། དེ་རྗེ་བཙུན་ཆེན་པོ་བྲག་ལེང་བ་ནས་ཞོགས་པའི་སྤྱན་སྔར་སོང་ནས། དེ་ནས་བླ་མ་གི་རྗེས་སུ་སོང་པ་རེད་ཟེར་དེ་གསལ་དུ་ཡོད་རེད། གཅིག་དེ་རེད། ད་གཉིས་ནི་དེ་ནས་ངམ་སྲུང་སྙན་བརྒྱུད་ཀྱི་བླ་མ་བརྒྱུད་པའི་རྣམ་ཐར་གྱི་ནང་ལ། དེ་ནས་ངམ་སྲུང་སྟོན་པ་གི་རྣམ་ཐར་གྱི་སྐབས་ལ་དེ་གསལ་པོ་འཁོད་བཞག་འདུག་དེ་ནས་ཁོང་ཕ་ཡུལ་ལ་ཕེབས་ཡོང་དུས་ཕ་མ་ཚང་མ་འདས་ཟིན་རེད། དེ་སྐབས་སུ་དེ་ནས་ཁོང་རང་དཔེ་འཁོར་བ་ལ་སྐྱོ་བ་སྐྱེས་ནས། དེ་ནས་དཔེ་ཆ་ཀུན་ཡ་ཐོག་ཟེར་ས་གནས་ཅིག་ལ་ཕུལ་བཞག་རེད། དེ་ནས་ཁོང་གི་དགོངས་པ་ལ་ད་ཚིག་ཐ་སྙད་ཀྱི་དོན་ལ་མཁས་ན་ཡང་ཡང་དག་པའི་དོན་ཅིག་མ་རྙེད་ན། དེ་ནས་འབྲས་བུ་ཐམས་ཅད་མཁྱེན་པའི་གོ་འཕང་ནི་ཐོབ་ཀྱི་མ་རེད། དེ་ཁོ་ཚིག་ལ་མཁས་པ་མཁས་པ་རང་ཅིག་རེད། ཁོ་བཤད་ཡ་ནི་མང་པོ་ཅིག་བཤད་ཤེས་ཀྱི་རེད་མ་གཏོགས། དོན་ལ་སེམས་རྒྱུད་ལ་འགྱུར་བ་གཏན་ནས་གཏོང་ཐུབ་ཀྱི་མ་རེད་བ། ང་རྒྱལ་ཕྲག་དོག་དེ་ཚོ་ད་དུང་དཔེ་ཆ་སྦྱང་མཁན་དེ་ཚོ་ཆེ་རེད་བ། ལོ་རྒྱུས་ཐོག་ཡིན་ན་རེད། དོན་དངོས་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་ཁོང་གནས་ལུགས་འདྲ་བོ་ཅིག་ཧ་གོ་ནས། དེ་ནས་ད་ངེས་པའི་དོན་གྱི་གདམས་པ་མངའ་བ་དེ་བླ་མ་མི་ལ་རས་པ་ཅན་རེད་འདུག་ད་དེར་སུ་འགྲོ་དགོས་འདུག་གསུངས། དེ་ནས་ཁོང་བྲག་ལེང་བ་ལ་ཞོགས་པའི་སྤྱན་སྔ་ལ་བྱོན་པ་རེད། དེ་བྱོན་པའི་སྐབས་སུ་རྗེ་བཙུན་ལ་དེ་ནས་ངས་ད་རྒྱུ་མཚན་ཉིད་ཀྱི་ཆོས་མང་པོ་ཅིག་ཐོས་མྱོང་རེད་འདུག་ད་སེམས་ཀྱི་དོན་གནད་འགག་འདྲ་བོ་དེ་ཁྱོན་ནས་གོ་ཐུབ་ཀྱི་མི་འདུག་ཡང་དག་པའི་དོན་ཅིག་བསྟན་པར་ཞུ་ཟེར་འདྲ་ཡར་གསོལ་བ་བཏབ་ཡོང་དུས། དེ་ནས་རྗེ་བཙུན་གྱི་རྗེས་སུ་བཟུང་ནས་སྙན་བརྒྱུད་རིན་པོ་ཆེའི་སྒོ་ནས་མ་སྨིན་པ་སྨིན་པར་བྱས། དེ་ནས་ གི་དབང་ནས་བཟུང་སྟེ་རིམ་པས་ཀྱི་དེ་ནས་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་གི་མ་ཐོབ་བར་གྱི་དེ་ནས་ལམ་གྱི་རིམ་པ་དེ་ཚོ་ད་རྒྱུད་རྒྱས་པ་གི་གདམས་པ་དེ་ཚོ་ཕྱིན་ཅི་མ་ལོག་པ་གནང་བ་རེད། དེ་ནས་ལོ་27བསྟེན་པ་རེད་ཟེར་ཏེ། རྗེས་ནས་དེ་ནས་རྗེ་བཙུན་སྐུ་མ་གཤེགས་བར་དུ་ལོ་27བསྟེན་པ་ཡིན་ཟེར་ད་དེ་གསལ་དེ་ཡོད་རེད། དེ་ཡིན་དུས་དེ་ནས་ཡར་ཕྱིར་ལོག་ནས་བརྩི་ཡོང་དུས་དུས་ཚོད་ལོ་འདི་ཏག་ཏག་འཁེལ་དེ་ཡོད་རེད། འོ་ད་དེ་ཡིན་དུས་དེ་ནས་ལོ་འདི་ལ་དེ་ནས་རྗེ་བཙུན་ལིང་ཧྭ་ལ་བཞུགས་བསྡད་པ། འོ་ངམ་ཚོན་སྟོན་པ་དང་དངོས་སུ་མཇལ་བའི་སྐབས་ཡིན་པ་དེ་གསལ་པོ་བརྗོད་ཆགས་བསྡད་ཀྱི་འདུག་ད་རྗེ་བཙུན་རིན་པོ་ཆེ་ལ་སྟོད་བྱང་ནས་བྱོན་པར་དགོངས་ནས་ཕེབས་སོང་དུས་ལམ་བར་དུ་དེ་ནས་ལུག་རྫི་ཞིག་གིས་སྐྱབས་ས་ལ་མ་རེག་པར་བྱོན་པ་མཐོང་ནས་དེ་ནས་ངེད་ཀྱི་མ་མོ་སྦས་པའི་ཕུག་པ་ཞིག་ཡོད། དེ་ན་བཞུགས་རོགས་ཞེས་གསུངས་ནས་དེ་ནས་སྦས་ཕུག་མ་མོ་རྫོང་དུ་བཞུགས་འདུག་འོ་དེ་ནས་ཞབས་ཕྱིར་འབྲངས་སོང་དུས་ཕྱིས་སུ་ལུག་རྫི་རས་པ་ཅིག་བྱུང་། དེ་ནས་དེའི་ནུབ་ཀྱི་ཁོང་ལ་དམིགས་བསལ་གྱི་ལུང་བསྟན་འདྲ་ཅིག་བྱུང་ནས་སང་ཉིན་དེ་ལ་ཕུག་པད་མ་རྫོང་ལ་ཕེབས་རེད། ལ་ཕུག་ལ་ཕེབས་ཡོང་དུས་དེ་ནས་བོན་པོ་གཅིག་གིས་དམར་ཆོག་བྱས་ནས་པའི་ཟོག་བརྒྱ་ཕྲག་བརྒྱ་ཕྲག་བཞག་ཡག་གི་ད་དམར་ཆོག་དེ་འདྲ་ཡོད་རེད་པ། དམར་ཆོག་བྱེད་ཡག་དེ་སྔ་མོ་ནས་ཡོད་བསྡད་པ་ཅིག་རེད་འདུག་ག་གནའ་བོའི་བོན་གྱི་འོ་དེ་འགྲོ་སྟངས་ཅིག་རེད་འདུག་ག་དེ་བཙན་པོ་དུས་རབས་ནང་ལ་རྡོ་རིང་དེ་ཚོ་ནང་ལ་ཡང་དམར་ཆོག་བྱེད་པའི་སྐོར་དེ་ཞེ་པོ་ཅིག་ཡོད་རེད། བཀའ་ཐང་འབུམ་པ་ནས་ཐོན་བསྡད་པའི་གི་བོན་གྱི་ཡིག་ཆ་དེ་ཚོ་ནང་ལ་གཤེན་རབ་ཁོང་རྣམ་པས་དམར་ཆོག་ཞེ་པོ་ཅིག་བྱས་བསྡད་པ་ཡོང་འདུག་པ། དེ་དངོས་སུ་ཡིན་པ་འདྲ། དེ་ནས་རྗེ་བཙུན་རིན་པོ་ཆེ་གིས་དམར་ཆོག་དེ་ཚོ་བཀག་ཆོས་གླུ་བོན་ལ་གི་དབྱངས་དུ་གྱེར་བའི་གི་ཆོ་ག་ས་ཚོ་25ཞེས་པའི་འོ་མཛད་ནས་དེ་ནས་བོན་གྱི་ཕ་རྒན་དེ་ནད་ལས་གྲོལ་ནས་ཕ་བུ་བཀོད་དེ་དེ་ནས་རྗེ་བཙུན་གྱིས་ཆོས་ལ་བཀོད་སོང་དུས་དེ་ནས་ད་བུ་གཅིག་ད་རྗེ་བཙུན་གྱི་རྗེས་སུ་སློབ་མ་བྱུང་དུས་ཤིང་ཁོམ་རས་པ་ཟེར་བྱུང་རེད་ཟེར་གསུངས་འདུག་ག་དེ་ད་ལྟ་ངམ་ཚོན་གསང་སྙིང་རིན་པོ་ཆེ་གིས་གསུངས་བཞག་པའི་གི་ད་མགུར་འབུམ་ནང་ལ་བཤད་ན་དེ་ལ་ཕུག་ལ་རེད་གསུངས་པ་རེད། དེ་འདི་དེ་དུས་ཚོད་འདྲ་བོ་འགྲིག་ན་འོ་འདིའི་སྐབས་དེ་ན་ཏག་ཏག་འདྲ་བོ་ཅིག་འགྲིག་བསྡད་ཀྱི་འདུག་འོ་དེ་འདྲས་ཅིག་རེད་འདུག་ད་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ལྟ་དེ་ས་ཚོ་25མགུར་དེ་མཇལ་བས་ན་དེ་ནས་ངམ་བོན་གྱི་ཡིག་ཆ་དང་གི་འགྲོ་སྟངས་ག་འདྲས་ཅིག་རེད་འདུག་མདོ་ལུས་མདོ་ཡས་ཀྱི་དེ་ཚོ་གི་འགྲོ་སྟངས་དེ་ལ་ཕར་ནང་པ་གི་དེ་ཚོ་ལྟ་གྲུབ་འདྲ་བོ་སྦྱར་ནས་ཡང་འབྲེལ་ཡོང་དུས་འོ་ག་འདྲས་འདྲ་བོ་ཅིག་ཆགས་ཡོང་ས་རེད་ཡོད། ད་དེ་ཚོ་ལྟ་ན་དེང་དུས་འདྲ་བོ་བྱས་ན་ད་དེ་བསམ་བློ་འདྲ་བོ་བཏང་ན་དེ་ནི་མང་པོ་ཅིག་བཏང་ས་ཁྱད་པར་འདྲ་བོ་དེ་ཡོད་ས། དོན་གཅིག་ཏུ་འབྲེལ་ནས་མང་ཅིག་ཡང་བསམ་བློ་བཏང་ཡོང་ན་མང་ཚོགས་ཀྱི་དད་པ་དང་བསྟུན་ནས་ཅིག་ཉམས་ལེན་བྱས་ན་བྱེད་ལུགས་བྱེད་སྟངས་འདྲ་བོ་ག་འདྲ་ཡིན་པ་གནད་ཀྱི་འབབ་ས་ག་འདྲ་ཡིན་པ་དེ་གསལ་པོ་འདྲ་ཅིག་ཡོད་པ་རེད་འདུག་ད་དེ་ནས་རྗེ་བཙུན་རིན་པོ་ཆེ་ད་འདི་དེ་རེད་བ། ད་ལྟ་དཔེ་ཁུག་ཚོ་གི་བྱང་ཤར་གྱི་མཚམས་དེ་ནས་རེད། དཔེ་ཁུག་ཚོ་གི་བྱང་ལམ་ནས་བྱས་དེ་ནས་ལུག་རྫི་རས་པ་དེ་མཇལ། ལུག་རྫི་རས་པ་མཇལ་ནས་དེ་ནས་མར་ཤིང་ཁོམ་རས་པ་དེ་ཕེབས། དེ་ནས་ཕར་ཁ་ཐུག་བྱང་ལ་སྟོད་ཕྱོགས་ལ་ཕེབས་སོང་དུས་དེ་ནས་ཁྱུང་ཐུག་རྒྱལ་ཐང་དཀར་པོ་ཟེར་སླེབས་བསྡད་རེད་བ། དེ་ནས་ཁྱུང་ཐུག་རྒྱལ་ཐང་དཀར་པོ་ལ་ཕེབས་ནས་རྒྱལ་ཐང་དཀར་པོ་གི་ནུབ་ངོས་ཀྱི་དེ་ནས་རྒྱལ་ཐང་བརྒྱད་ཅུའི་བྲག་ཟེར་དེ་ལ་བཞུགས་འདུག་སྐབས་རེ་ཕར་ངོས་སུ་ཕར་འཕུར་ནས་རྒྱལ་ཐང་ཤི་ཆ་ཟེར་ཡག་དེ་གངས་རི་དེ་ལ་སྒྲུབ་པ་མཛད་འདུག་ད་འདི་ཁུངས་འདྲ་བོ་དེ་ག་ནས་ཡོང་གི་འདུག་ཟེར་ན་རྒྱལ་ཐང་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ཡོང་གི་འདུག་དང་པོ་དེ་རྒྱལ་ཐང་བརྒྱད་ཅུའི་བྲག་ལ་བཞུགས་རེད། དེ་ནས་ཉམས་རྟོགས་གོང་དུ་འཕེལ་ནས་ང་ནས་བྱ་རྒོད་འཕུར་བའི་སྟེང་ན་ཡང་རྗེ་བཙུན་གྱིས་ཡར་འཕུར་ནས་དེ་ནས་བརྒྱད་ཅུའི་བྲག་ནས་འཕུར་ནས་མདུན་གྱི་ཤི་ཆ་གི་བྲག་ལ་གཤེགས་སོང་རེད། དེ་ནས་ཤི་ཆ་ནས་ཡང་ཚུར་བརྒྱད་ཅུའི་བྲག་ལ་འཕུར་ནས་དེ་འདྲས་ཀྱི་རྫུ་འཕྲུལ་དཔག་ཏུ་མེད་པ་བསྟན་ནས་དེ་ནས་གནས་དེ་ནང་ལ་སྒྲུབ་བརྒྱུད་ཀྱི་བསྟན་པ་བཙུགས་པ་རེད་ཟེར་ཏེ་འཁོད་བཞག་འདུག་དེ་དུས་དེ་ནང་ལ་ཕེབས་པ་དེ་དངོས་ཡོད་གནས་ཚུལ་འོ་དེ་རེད། ད་འདི་ཁྱུང་ཐུག་རྒྱལ་ཐང་དཀར་པོ་ཟེར་ཁྱུང་པའི་གི་རི་ཁྲོད་ཀྱི་ཁོངས་གཏོགས་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་དགུང་ལོ་58བཞེས་པ་མེ་གླང་ལོ་རེད་འདུག་ཕྱི་ལོ་1897གྱི་ལོ་ལ་སླེབས་སོང་རེད། ད་རྗེ་བཙུན་རྒྱལ་ཐང་དཀར་པོ་ནས་ལ་སྟོད་བྱང་གི་འབྲོག་གི་ཡུལ་ཟེར་དེ་རེད། ད་སྔ་མོ་ལོ་རྒྱུས་རྙིང་པ་བཤད་ན་དེ་རྒྱུད། ཨོ་དེ་ནས་བྱང་རྟ་མགོ་སྒང་ལ་ཕེབས་སོང་རེད་འདུག་རྟ་མགོ་སྒང་ལ་ཕེབས་དེ་ནང་ལ་ཏོག་ཙམ་འདྲ་ཞིག་བཞུགས་འདུག་རྟ་མགོ་སྒང་ཟེར་དེ་རྟ་མགོ་དེ་ད་སྒང་དང་དང་ར་གཡུ་མཚོ་ཟེར་གྱི་ཡོད་རེད་བ། སྒང་མཚོ་གཉིས། ཨོ་ལ་སྟོད་བྱང་གི་ཕར་བྱང་ཕྱོགས་ཏག་ཏག་འཁེལ་དེ་ཡོད་རེད། དེ་རྟ་མགོ་སྒང་ཡོད། དེ་ནང་ལ་ཕེབས་དེ་ན་ཏོག་ཙམ་འདྲ་བོ་བཞུགས་འདུག་ད་དེ་ནང་ལ་བཞུགས་འདུག་དེ་ནས་དེ་ནང་ལ་ཅིག་རྫུ་འཕྲུལ་ཕུག་པ་ཟེར་འགྲོ། ཤོང་འཕྲང་ཕུག་པ་ཟེར་འགྲོ། མི་ལའི་ཕུག་པ་ཟེར་དེ་འདྲ་ཡོད་རེད། ད་དེ་མི་ལའི་ཕུག་པ་ཟེར་དེང་སང་ཡིན་ན་ཡང་ཨོ་མིང་མ་ཉམས་པ་བཞུགས་དེ་རེད། ད་རྟ་མགོ་སྒང་ལ་ཕེབས་པའི་སྐོར་དེ་དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྣམ་མགུར་གྱི་ནང་ལོགས་ལ་དེ་ནས་དཔལ་དར་འབུམ་གྱི་གཅུང་གི་དཔལ་དར་འབུམ་གྱི་སྐབས་སུ་དེ་ནས་རྟ་མགོ་སྒང་ལ་སྒོམ་ནས་བྱོན་ཟེར་ཏེ་དེ་ཏག་ཏག་ཐུག་ཏུ་ཡོད་རེད་བ། ཨོ་དེ་ལ་བརྟེན་ནས་ཏག་ཏག་འདྲ་བོ་ཅིག་ཁུངས་འདྲ་བོ་ཅིག་རྙེད་ཡོང་རེད། དེ་དངོས་སུ་ཕ་གིར་སླེབས་དུས་དེ་ནས་མི་ལ་ཕུག་ཟེར་འདྲ་བོ་ཏག་ཏག་ཡོད་བསྡད་ཀྱི་འདུག་དེ་མ་ཚད་དེ་ནས་བར་གྱི་བྱང་ཤར་གྱི་ཕྱོགས་ལ་ཨ་འདར་ཚ་ཁ་ལ་ཕེབས་རེད་ཟེར་འདྲ་ཡོང་གི་འདུག་ཨ་འདར་ཚ་ཁ་དེ་དེང་སང་ཡོད་རེད། དེ་ནས་བྱང་གི་རི་དྭགས་མང་པོར་ཁོང་གིས་ཆོས་བཏང་ནས་རི་དྭགས་མང་པོ་ཅིག་ལ་ཕན་བཏགས་པ་ཡིན་སོགས་དེ་འདྲའི་རྣམ་ཐར་ནང་ལ་ཡོང་གི་འདུག་དེ་ཧ་གོ་དགོས་ཡ་འདྲ་བོ་རེད་བསམ་ངས་དེ་ནས་ཞུས་ཡིན། དེ་ནས་ཚུར་བྱོན་ཡོང་ནས་དེ་ནས་ཟངས་ཚང་གི་འོ་ད་དེ་རི་ཁྲོད་ཁ་ཤས་ཅིག་ཡོད་རེད། ད་ལྟ་སྲིད་གསུམ་རྣམ་རྒྱལ་ཟེར་ཡ་འདྲ་བོ་དང་ཟངས་ཚང་ལྷ་བྲག་འོ་དེ་ཚོ་ལ་ཡང་བཞུགས་མྱོང་འདུག་དེ་ནས་ཏོག་ཙམ་བཞུགས། དེ་ནས་མར་ཕེབས་ཡོང་དུས་དེ་ནས་ཚོང་འདུས་ག་གར་ཟེར་ཡི་གེ་རྙིང་པའི་ནང་ཚོང་འདུས་ག་གར་ཁ་ཤས་ནང་ལ་ཚོང་འདུས་ག་ར་ཁ་ཆེ་ཟེར་དེ་ནང་ལ་ཕེབས་འདུག་ལ་སྟོད་བྱང་གི་ཚོང་འདུས་ག་ར་ཁ་ཆེ་མགྲོན་ཁང་ལ་ཕེབས་ཏེ། ད་དེའི་སྐབས་དེ་ན་དགེ་བཤེས་གཡས་རུ་ཐང་པ་ཟེར་དེ་ཚོ་དང་མཇལ། དེ་ཚོ་གིས་ཡང་དང་པོ་ལོག་ཐོས་འདྲ་བོ་བྱས། རྗེས་སུ་དད་པ་འདྲ་བོ་བཀོད། དེ་ནས་ཚོང་པ་དེ་འདྲ་འགའ་ཤས་ཅིག་ལ་མཇལ། དེ་ཚོ་ལ་ཡང་སྡེ་པ་ལྔ་གི་མགུར་གསུངས། འོ་ད་དེ་འདྲས་བྱས་རེད། དེ་ནས་ཚོང་དཔོན་དེ་ཚོ་ཡང་དད་པ་སྐྱེས། དེ་ནས་རྗེ་བཙུན་གྱི་རྗེས་སུ་འབྲངས་རེད་ཟེར་བ་རེད། ད་འདི་སྐབས་སུ་རྗེ་བཙུན་གྱི་ད་ཉེ་གནས་ཆེན་པོ་ཐུགས་སྲས་ཆེ་ཤོས་གྲས་རེད། རྡོར་གྲོས་སེ་དབང་རས་པ་མཇལ་རེད། ད་དེ་སེ་དབང་རས་པ་མཇལ་ཡོང་དུས་སེ་དབང་རས་པ་གི་ཁུངས་འདྲ་བཤད་ཡོང་དུས་ཁ་ཤས་ཀྱི་ནང་ལོགས་ཚོང་པ་ཡིན་པའི་བཟོ་འདྲ་ཡོང་གི་འདུག་འགའ་ཤས་ནང་ལོགས་ལ་དེ་ནས་གཡས་རུ་ཐང་པ་གི་སློབ་མ་འོ་དེ་ནས་དཔེ་ཆ་བ་འདྲ་བོ་དེ་འདྲས་ཅིག་རེད་འདུག་སེ་བན་སྟོན་ཆུང་འདྲ་བོ་ཅིག་ལབ་འདུག་བ། དེ་ནས་བན་ཟེར་དུས་ད་དེ་བན་དེ་འདྲ་བོ་བྱས་རེད་བ། བཙུན་པ་བྱས། སྟོན་པ་ཟེར་དུས་ད་དེ་ཅིག་ འཆད་ཉན་འདྲ་བོ་དེ་འདྲའི་སྦྱངས་པ་ཡོང་དེ་འདྲས་དང་འབྲེལ་བ་མེད་འགྲོ། དེ་ཁོ་བཙུན་པ་འདྲ་མེད་འགྲོ་བསམ་པ་དེ་འདྲས་ཅིག་རེད། ད་དེའི་སྐབས་སུ་ཁོང་རྗེས་སུ་བཟུང་ནས་ད་དེ་ནས་བཟུང་སྟེ་ཁོང་རྗེ་བཙུན་གྱི་ཉེ་གནས་གཙོ་བོ་འདྲ་བོ་མཛད་རེད། འོ་དེའི་སྐུ་ཚེའི་ནང་ལོགས་ལ་ཡང་སློབ་མ་གལ་ཆེ་ཤོས་ཅིག་རྡོ་བྲག་སེ་བན་རེ་བ་ཟེར། རྡོ་བྲག་དེ་ཁོང་གི་ཕ་ཡུལ་གྱི་མིང་རེད་བ། འདི་རྡོ་བྲག་གི་ས་ཆ་དེ་ད་རྗེས་སུ་ཡོང་གི་རེད། དེ་ནས་ཅོག་རོ་འབྲིང་མཚམས་དང་འབྲེལ་བའི་ས་ཆ། ད་ལྟ་དེའི་མཚོ་སྔ་ཁྲིད་ཆུང་ཡོད་ས་དེ་དེ་ནས་རྡོ་བྲག་གི་ས་ཆ་རང་ཆགས་བསྡད་པ། དེང་སང་ཡིན་ན་ཡང་རྡོ་བྲག་ཟེར་མིང་མ་འགྱུར་བ། འོ་དེ་འདྲས་ཆགས་སོང་ཡོད་རེད། དེ་ནས་ད་སྟོང་ཁ་གི་སྐབས་སུ་སྟོང་ཁ་བཙན་དམག་གི་དུས་སུ་དེ་ནས་གཅུང་ཐུགས་ཀྱི་ཆོས་སྒར་གཅུང་པ་ཆོས་སྒར་ལ་ཕེབས་ནས་གད་པ་ཀླེ་གསུམ་ཟེར་ས་དེ་ན་ཕེབས་པའི་སྐབས་སུ་དེ་ནས་ད་ཡུལ་པ་དེ་ཚོ་བཙན་དམག་མངགས་བཞིན་པའི་སྐབས་ཡིན་པ། ཞིང་ཆེན་པོ་གཅིག་གི་སྟེང་ན་མི་མང་པོ་ཅིག་བཙན་དམག་མངགས་བཞིན་པའི་སྐབས་སུ་དེ་ནས་རྗེ་བཙུན་དེ་ནང་ལ་ཕེབས་ནས་བསོད་སྙོམས་ཅིག་སྤྲད་རོགས། ད་ང་ཚོ་རྣལ་འབྱོར་པ་ལ་བསོད་སྙོམས་ཅིག་སྤྲད་རོགས་ཟེར་དེ་འདྲས་ཞུ་བའི་སྐབས་སུ་དེ་ནས་བུ་མོ་ལོ་15་ཙམ་ཡིན་པ་ཞིག་གིས་དེ་ནས་འོ་རྣལ་འབྱོར་པ་དེ་ནས་ཁྱིམ་ཚང་ཕ་གི་གི་སྒོ་རྩ་ལ་བྱོན་སོང་ནས་དེ་ནས་རྗེ་བཙུན་ཁྱིམ་ཚང་གི་སྒོ་ཁ་ལ་བྱོན་ནས་དེ་ནས་སྒོ་ཞིག་རྡུང་དུས་དེ་ནས་མ་མཁན་ཅིག་ཐོན་ཡོང་ནས། ད་ཁྱོད་དེ་ཁོང་ཚོ་བསྡད་མེད་དུས་སྐབས་ལ་དེ་ནས་དེ་རྒྱན་ཆ་དེ་ཚོ་བཅོམ་པ་ཡོང་བ་ཡིན་པས་ཟེར་འདྲ་བཤད་བཤད་འདྲ་བོ་བཏང་ནས་དེ་ནས་རྗེ་བཙུན་གྱིས་མགུར་ཅིག་གསུངས་ནས་ཅིག་གསུངས་བཞག་རེད་བ། འོ་མགུར་དེ་གསུངས་ནས་དེ་ནས་ཨ་མ་དེ་ཡང་ཆོས་ལ་བཀོད་རེད། ད་དེ་མགུར་དེ་གསུངས་ས་ཁ་ཁ་ཤས་འདྲ་བོ་ཡོང་གི་འདུག་མགུར་འབུམ་དེ་ཚོ་བསྡུར་ཡོང་དུས་མཛངས་སྨྱོན་ཧེ་རུ་ཀ་གི་ཡུམ་དེ་དང་སྦྱར་ནས་གསུངས་བཞག་རེད། མ་མཁན་དེ་ཕལ་ཆེར་དེ་ན་ཡིན་སྲིད་རེད། དེ་མ་དཔལ་ཐར་འབུམ་ཚུར་ཡོང་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་ཞུ་བ་ཞུ་ལན་མང་པོ་ཅིག་མཛད་བཞག་རེད། ད་ཆོས་དང་དེ་ནས་བརྒྱུད་རིམ་དང་ཉམས་ལེན་དང་ལྟ་སྒོམ་དང་འོ་ད་དེ་འདྲས་ཀྱི་གསུམ་ཚན་གསུམ་ཚན་གསུམ་ཚན་གྱི་དྲི་བ་དྲིས་ལན་མང་པོ་ཞིག་ཡོད་བ། ད་དེ་ཚོ་མཛད་དེ་ནས་བཅོས་མིན་གྱི་མོས་གུས་འདྲ་བོ་སྐྱེས་ནས་རྗེ་བཙུན་གྱི་སློབ་མ་ཆགས་སོང་རེད། སློབ་མ་ཆགས་ནས་རྗེ་བཙུན་གྱི་རྗེས་སུ་བཟུང་། དེ་ནས་སྙན་བརྒྱུད་ཀྱི་གདམས་པ་གནང་ནས་ད་རྗེ་བཙུན་གྱི་སློབ་མའི་ནང་ལོགས་ལ་ཡང་འཇའ་ལུས་མཁའ་སྤྱོད་དུ་ཕེབས་སོང་མཁན་གྱི་ཉག་མ་གཅིག་འོ་ཁོང་ཆགས་སོང་། འོ་དེ་འདྲས་ཀྱི་རེད། ད་ཁོང་རྣམ་པ་མཇལ་ས་དེ་གཅུང་གི་གད་པ་ཀླེ་གསུམ་ཟེར། ད་ལྟ་ཡིན་ན་ས་ཆ་ཁོ་རང་གད་པ་ཀླེ་གསུམ་ཟེར་མིང་མ་འགྱུར་བ་བྱས། དེ་ནང་ལ་རྗེ་བཙུན་བཞུགས་ས་གི་ཕུག་པ་དེ་ནི་རྗེ་བཙུན་བཞུགས་པའི་རྗེས་སུ་དེ་ནི་དཔལ་ཐར་འབུམ་ཡང་དེ་ནང་སྒྲུབ་པ་མཛད་ས་ཕུག་པ་དེ་དེང་སང་ཡིན་ན་ཡང་ལྷག་བསྡད་ཡོད་རེད། ཕྱིས་སུ་བླ་མ་མང་པོའི་རྣམ་ཐར་ནང་ལ་ཡང་གསལ་ཡོང་གི་འདུག་ད་དེ་ནས་མར་ལུང་པའི་མདའ་དང་འབྲེལ་བའི་དེ་ནི་གཅུང་པ་ཆོས་སྒར་གྱི་དགའ་ལུང་གི་བྲག་ཟེར། གཅུང་ཆོས་སྒར་གྱི་བྲག་ཟེར་ཡོང་གི་ཡོད་རེད། ཁ་ཤས་ན་ད་དེང་སང་དགའ་ལུང་ཟེར་གི་འདུག་ཁ་ཤས་ཀྱིས་གཡའ་ལུང་ཟེར་གི་འདུག་ད་དེ་ནང་ལ་བཞུགས་བསྡད་པའི་སྐབས་སུ་དེ་ནི་ད་དེ་འདྲ་ཡོང་ཐག་དེ་འདྲ་ཅིག་གི་རྗེ་བཙུན་གད་པ་ཡོང་མཁན་ཅིག་དེ་ནི་ཅིག་ཡར་ཡོང་དུས་དེ་ནི་གཟིམ་མལ་ལ་བལྟས་དུས་མེ་དཔུང་ཆེན་པོ་ཅིག་འབར་བསྡད་པ་ད་མཐོང་རེད། དེ་ནས་ད་དེ་ཧ་ལས་ནས་ཡོང་ཐག་དེ་གི་དེ་ནི་ད་ཤིང་ཁོམ་རས་པ་རྗེ་བཙུན་གྱི་ཞབས་གྲས་ལ་ཡོད་རེད། དེ་ནི་ད་བླ་མ་ག་ན་ཕེབས་སོང་རེད་ཟེར་དུས་བླ་མ་ག་ན་ཡང་མ་གཤེགས་པར་འདི་ན་བཞུགས་བསྡད་རེད་ཟེར། དེ་ནས་ཡར་ཅིག་བཞུགས་སོང་དུས་ཡང་རྗེ་བཙུན་དེ་ནང་ལ་བཞུགས་བསྡད་པ། འོ་ད་དེ་འདྲས་ཀྱི་སྐབས་ཅིག་ངོ་མཚར་འདྲ་བོ་ད་དེ་འདྲས་བྱུང་རེད། ད་འདི་ཡིན་དུས་འདི་གནས་དེ་ཚོ་ཡང་ངོ་འཕྲོད་དགོས་ཡ་ཅིག་གལ་ཆེན་པོ་ཅིག་རེད་འདུག་ད་འདི་གི་ལོ་དེའི་ལོ་མཇུག་ལ་དེ་ནི་སྒྲ་སྒྱུར་མར་པ་ལོ་ཙཱ་ལྷོ་བྲག་པ་ཆེན་པོ་ཁོང་དགུང་ལོ་86་བཞེས་པར་དེ་ནི་སྐུ་གཤེགས་སོང་རེད། ད་རྣམ་ཐར་འགའ་ཤས་རེད། དེ་ནི་ཞི་བྱེད་རས་པ་ཁོང་རྣམ་པ་གི་སྐབས་སུ་བྲག་དཀར་རྟ་སོ་ལ་བཞུགས་པའི་སྐབས། འོ་བྲག་དཀར་རྟ་སོར་ཕེབས་ནས་ལོ་ལྔ་དྲུག་ཙམ་ལ་དེ་ནི་རྗེ་བཙུན་མར་པ་ལོ་ཙཱ་དགོངས་པ་རྫོགས་ནས་ལོ་གཉིས་སོང་བ་རེད་ཟེར་ཡ་འདྲ་བོ། འོ་དེ་ནས་དེའི་སྔོན་ལ་དར་མ་མདོ་སྡེ་གྲོངས་སོང་རེད། དེ་འདྲས་རྩིས་སུ་ཟིན་པ་རེད་ཟེར། དེ་ནས་རྗེ་བཙུན་གྱི་སྤྱན་ཆབ་མང་པོ་བསིལ་རེད་ཟེར་དེ་འདྲས་ཡོང་གི་འདུག་སྟེ། ད་དེ་འདྲས་འདྲ་བོ་རྩིས་ཤིག་བརྒྱབ་ན་དེ་ནས་ད་མར་པའི་འདས་ལོ་དེ་ག་འདྲས་འདྲ་བོ་ཆགས་ཀྱི་ཡོད་ན་ད་ལྟ་འདྲ་བོ་ཅིག་མི་བདེ་བ་ཆགས་ཡོང་གི་འདུག་དེ་འདྲ་དེ་སྐབས་དེ་དུས་ཙམ་ལ་ཡིན་པ་དེ་ད་གསལ་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ལོ་ཚིགས་མང་པོ་ཡང་གོང་སྤྲད་ཀྱི་ཡོད་ན། ད་འདིའི་སྐབས་སུ་ཡིན་ན་དེ་ནི་ད་ཕ་དམ་པ་སངས་རྒྱས་དེ་དིང་རི་ལ་ཕེབས་ནས་དེ་ནི་དིང་རི་གླ་འཁོར་ཡི་གེ་རྙིང་པ་ན་གླ་འཁོར་རེད་དོ། ད་དེ་གི་མཁན་པ་རི་ལ་བཞུགས་བསྡད་པའི་གི་སྐབས། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་པའི་སྐབས་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་དགུང་ལོ་59་བཞེས་པ་དེ་ནི་ས་སྟག་གི་ལོ། ད་སྤྱི་ལོ་བྱས་ན་1898་ཀྱི་ལོ་ཙམ་རེད། དེ་ནས་ཅོ་ཕེབས་སོང་རེད། ད་ཀླུ་རྒྱལ་གླིང་པོ་རི་ལ་ཕེབས་དུས་དེ་ནས་ཡར་ད་ལྟ་ཆོས་མཁར་གྱི་གཡའ་ལུང་ཟེར་བ་དགའ་ལུང་གི་དེའི་གི་རི་ཁྲོད་ནས་དེ་ནས་ཕར་ཁ་ཐུག་ལར་ཕེབས་སོང་། དེ་ལ་དེ་ལ་དེང་སང་ཡིན་ན་རས་པ་ལ་ཟེར་མིང་ལྷག་བསྡད་འདུག་ད་དེ་ནས་ཀླུ་རྒྱལ་གྱི་རི་ལ་བཞུགས་རེད། ཀླུ་རྒྱལ་གྱི་རི་ལ་བཞུགས་བསྡད་པའི་ཚུལ་དེ་དེ་ནས་རྒྱལ་ཐང་པས་མཛད་པའི་གི་རྗེ་བཙུན་རྣམ་ཐར་ནང་ཡོང་གི་རེད། དེ་ནས་ཀླུ་རྒྱལ་གླིང་པོ་ལ་བཞུགས། གླིང་པོ་ལྷ་རྗེ་གིས་དེ་ནས་ལུས་དང་ལོངས་སྤྱོད་དེ་ཚོ་ཕུལ། ཁྱད་པར་དུ་ལས་ཀྱི་ཕྱག་རྒྱ་མ་བསྐྱེད་ནས་དེ་ནས་དགའ་བཞི་ཡེ་ཤེས་ཀྱི་འོད་གསལ་གྱི་ཐོག་ལ་དེ་ནས་བསྐྱེད་རྫོགས་ཆེན་པོ་ཐོབ་རེད། དེ་ནས་སྐབས་དེ་སུ་ཡང་ནི་གཟའ་ཁོ་རང་བཞེས་བསྡད་ཡོད་རེད། དེ་ནས་སྐབས་འགར་ལ་ཀླུ་རྒྱལ་གྱི་ཉ་མ་རྣམས་ལ་ཡང་བསོད་སྙོམས་འདྲ་མཛད། དེ་ནས་དེ་ན་སྒྲུབ་བརྒྱུད་ཀྱི་བསྟན་པ་རྫོགས་རེད་ཟེར་ཡོད་རེད། ད་དེ་ད་ལྟ་གི་རྗེ་བཙུན་གྱི་སྒྲུབ་ཕུག་གཡས་གཡོན་དེ་ཚོ་ཚང་མ་ལ་ད་གཟའ་མང་ཐག་ཆོད་ཅིག་སྐྱིད་དུ་ཡོད་རེད། དེ་ནི་གཅིག་རེད། དེ་ནས་འདིའི་ཁུངས་གཞན་གཅིག་དེ་དེ་ནས་མདོ་ཆེན་གསེར་ཕྲེང་ནང་ལ་བཞུགས་པའི་རྗེ་བཙུན་གྱི་རྣམ་ཐར་ནང་ལ་ཡོད་རེད། ཡང་དེ་ནས་གཅུང་པ་ཀླུ་རྒྱལ་གླིང་དུ་བཞུགས་ནས་དེའི་རི་ལ་བཞུགས་ཏེ། དེ་ནས་རྩེ་ཕུག་གི་སྟེགས་དེ་རེད། རྩེ་ཕུག་ཟེར་དུས་ཡུལ་དེ་གི་ཡུལ་ཕུང་རེད་བ། འོ་དེ་སྟེགས་ནས་བཞུགས་པ་རེད། དེའི་སྐབས་སུ་རྗེ་བཙུན་གྱི་ལྕགས་སྟག་གི་ཆུ་ལ་ད་ཚོད་མི་ཤིང་པ་ལ་གཤེགས་འགྲོ་བ་རེད། ཉི་ཟེར་ལ་འགས་པ། རྗེ་བཙུན་གྱི་སྤོ་ཏོ་ཅིག་གི་སྟེང་ནས་བཞུགས་བསྡད་པའི་སྐབས་སུ་མི་ཐམས་ཅད་ཀྱིས་མཇལ་དུས་མཆོད་རྟེན་དེ་མཐོང་བ། འགའ་ཤས་ཀྱིས་འཇམ་དཔལ་དེ་མཐོང་བ། ལ་ལས་སྐུ་ལ་རྩ་བ་ནས་མ་མཐོང་བ། དེ་ནས་གནས་ཀྱི་དབུ་རྩེ་ལ་ཟང་ཐལ་དུ་གཤེགས་པ་དེ་འདྲའི་ཐུན་མོང་གི་དངོས་གྲུབ་ཀྱི་རྟགས་མཚན་མང་པོ་བསྟན་རེད། ངོ་མཚར་དེ་འདྲ་བསྟན་རེད་ཡོང་བ་རེད། ད་དེ་ར་ལུང་གསེར་ཕྲེང་ཡོད་རེད་པ། དེའི་ནང་ལོགས་རྗེ་བཙུན་རྣམ་ཐར་སྐབས་ལ་ད་ག་རང་འཁོད་དེ་ཡོད་རེད། འཁོད་མ་ཚད་པའི་ད་དེ་ད་ལྟ་རྒྱལ་ཐང་པའི་གི་གསུང་སྟངས་བྱས་ན། དེ་གླིང་པོ་ལྷ་གཅིག་དེ་མི་མ་ཡིན་པའི་བཟོ་ནས་སོང་བ་རེད། ད་དེ་ར་ལུང་གསེར་ཕྲེང་ནང་ལ་དེ་གླིང་པོ་ལྷ་གཅིག་དེ་རྩེ་ཕུག་གི་བུ་མོ་རང་ཟེར་བ་ད་དེ་འདྲས་ཅིག་གི་ཁྱད་པར་ཅིག་ཡོང་བསྡད་ཀྱི་འདུག་འོ་ད་དེ་ནང་ལ་ཡང་ཡུན་རིང་པོ་འདྲ་ལོ་གཅིག་ཙམ་བཞུགས་དགོས་ས་རེད། ད་དེ་ནས་ད་ལྟ་དེ་ནང་ལ་དཔེ་སྒྲུབ་ཕུག་རེད་དེ་ཚོ་ཆ་ཚང་ཡོད་རེད། མཇལ་རྒྱུ་ཏག་ཏག་བསྡད་དེ་ཡོད་རེད། དེ་ནས་ད་དགུང་ལོ་60་བཞེས་སོང་རེད། ས་ཡོས་ཀྱི་ལོ། འོ་ད་སྤྱི་ལོ་1899་སླེབས་སོང་རེད་བ། ད་སྐབས་དེ་དུས་ད་དེ་དུས་གཅུང་གི་སྨད་ཀྱི་གྲ་མ་ལུང་ཟེར་ས་དེ་ན་ད་རྗེ་བཙུན་མ་ཞབས་སོར་འཁོད་རེད། དེ་ན་རྒྱ་གར་ཕུག་ཟེར་ཡོད་རེད། ད་དེ་ནང་ལ་བཞུགས་བསྡད་རེད། དེ་ནས་དེ་ནང་ལ་ཡང་ཏོག་ཙམ་བཞུགས། དེ་ནས་ཆོས་ཀྱི་འཁོར་ལོ་ ལོ་དེ་འདྲའི་བསྐོར་རོ། དེ་ནས་དེའི་གི་ཡང་ད་དུང་མ་ཅུང་ཕ་སྨད་ཀྱི་བྲེ་ཕུག་ནང་འོ་དེ་ནས་དགེ་འདུན་ཕུག་ཟེར་དེ་ནང་ལ་ཕེབས་ནས་དེར་དབེན་པ་དེ་ན་བཞུགས་དེར་ཕུག་པ་དེ་ན། ད་དེའི་ཚེ་ན་དེ་ནས་དྲི་བ་18་ཟེར་གི་ཆོས་འཁོར་དེ་བསྐོར་སོང་རེད། ད་མདོ་ཆེན་གསེར་ཕྲེང་གི་ནང་བཞུགས་པའི་རྗེ་བཙུན་གྱི་རྣམ་ཐར་གྱི་སྐབས་སུ་ཡིན་ན་ཅུང་ཕའི་སྨད་ཀྱི་ཞི་གདུགས་ལྕང་རྟ་རྒན་གྱི་སྤུར་མོ་བུ་མོ་བྱས་སོ། ད་དེ་ཡོད་དེ་ན་དྲིན་ལན་18་མཛད་རེད་ཟེར་ཡོད། ད་དེ་ས་མིང་དེ་ཡི་གེ་དེ་བྱས་ན་དེ་ནི་མདོ་ཆེན་གསེར་ཕྲེང་གི་ཡི་གེ་དེ་ཏོག་ཙམ་ཡིག་ནོར་འདྲ་པོ་བྱུང་སོང་བ། དངོས་གནས་བཤད་ན་དེ་རེད་དོ། བྲེ་ཕུག་རེད་དོ། དེ་ཞི་གདུགས་འདྲ་པོ་ཅིག་ཆགས་སོང་རེད་དོ། འོ་དེ་ནི་དགེ་འདུན་ཕུག་ཟེར་དེ་རྒན་གྱི་སྤུར་མོ་ཕུག་ཟེར་འདྲ་པོ་ཏོག་ཙམ་ཅིག་མ་འདྲ་ཡོང་འདུག་དེ་དོན་དག་འདྲ་པོ་ཅིག་ས་སླེབས་འདུག་ད་འདིའི་སྐབས་སུ་དེ་དྲིན་ལན་18་ཅི་མཛད་རེད་ཟེར་ན་དེ་ནི་འབྲུག་པ་གི་སེར་པོ་དབྱིངས་ཅན་སྐོར་ནང་ལ་ཡོང་གི་འདུག་དེ་དྲི་བ་18་ཟེར། དེ་ནས་དེའི་ནང་ལོགས་ལ་དེ་ནས་ལ་སྟོད་ཅུང་གི་སྨད་ཟེར་བྲེ་ཕུག་གི་ནང་ལ་དེ་ནས་དགེ་འདུན་ཕུག་པ་ལ་རྗེ་བཙུན་མི་ལ་དཔོན་གཡོག་བཞུགས་བསྡད་རེད་ཟེར། དེ་ནས་རྗེ་བཙུན་གྱི་ཞལ་ནས་ད་ངས་རྡོ་རྗེ་སེམས་དཔའ་དང་དཔལ་དབྱངས་ཀྱི་ཞལ་ལན་འདྲ་བ་ཞིག་བྱས་ན་ཡོང་ས་རེད་ཟེར་དེ་འདྲ་ཞིག་གསུངས་རེད་ཟེར། ད་དེ་ལ་བརྟེན་ནས་དེ་ནས་ཁོ་རྗེ་བཙུན་རས་ཆུང་པ་དང་ཛང་ཐོང་ད་རིགས་དེ་ཚོ་གིས་ཁོ་ཚོ་གྲོས་བྱས་ནས་འོ་ད་བླ་མ་ལ་ཞུ་དགོས་རེད། བླ་མས་དེ་འདྲས་གསུངས་ཏེ་ང་ཚོ་བླ་མ་ལ་དེ་ནས་ཆོས་ད་ཟབ་མོ་ཅིག་དེ་འདྲས་ཞུ་དགོས་རེད་ཟེར་དེ་ནས་ཞུས་ནས་དེ་ནས་རྗེ་བཙུན་རིན་པོ་ཆེ་ལ་ད་འོ་སྐོལ་གྱི་དེ་བླ་མ་བརྒྱུད་པའི་རིམ་པ་དེ་ག་འདྲས་ཅིག་རེད། དེ་ནས་བླ་མས་ཉམས་སུ་རྗེ་བཙུན་རང་གིས་ག་འདྲས་སེ་ཉམས་སུ་བླང་དགོས་ཡོད་རེད། དེ་གདམས་པའི་གཙོ་བོ་དེ་ག་གི་རེད་ཟེར། ད་ཉམས་མྱོང་གི་རིམ་པ་དེ་ག་འདྲས་སྐྱེ་གི་ཡོད་རེད། འོ་དེ་ནས་ཞེན་ཁོག་གི་སྐྱོན་བྱུང་ན་ག་འདྲས་ཀྱི་བཅོས་དགོས་ཀྱི་ཡོད་རེད། ཐུན་མོང་གི་ཡོན་ཏན་ཇི་ལྟར་འབྱུང་གི་ཡོད་རེད། སྔགས་ཕ་རོལ་ཕྱིན་པའི་དེ་ཁྱད་པར་དེ་ག་འདྲས་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། ཐུབ་པ་དང་སྒོམ་པ་གཉིས་གང་གལ་ཆེ་གི་ཡོད་རེད། སྒོམ་ཐབས་ལམ་དང་ཕྱག་རྒྱ་སྙིང་པོ་གཉིས་གང་དེ་བོགས་ཆེ་གི་ཡོད་རེད། གདམས་ངག་འདི་རྒྱུད་ག་འདྲས་ཅིག་གི་རྫོགས་རིམ་ཆགས་བསྡད་ཀྱི་ཡོད་རེད། རྟོགས་པ་རིམ་གྱིས་འབྱུང་བ་དང་ཅིག་ཅར་འབྱུང་བ་གཉིས་ག་འདྲ་མང་གི་ཡོད་རེད། གདམས་ངག་འདི་སློབ་མ་ག་འདྲས་ག་འདྲས་ཅིག་ལ་བྱིན་དགོས་ཀྱི་ཡོད་རེད། ད་ཆགས་ལམ་ལས་རྒྱ་བསྟེན་ན་ག་འདྲས་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་ལ་ཡོན་ཏན་དང་སྐྱོན་ཅི་འདྲ་ཅིག་ཡོད་རེད། དེ་ནས་འོད་གསལ་འཆར་བའི་སྔོན་དུ་སྣང་བ་གསུམ་འགྲོ་དགོས་རེད་གསུངས་འདུག་དེ་ག་འདྲས་དེ་ག་འདྲས་འདྲ་བོ་ཅིག་སྦྱར་དགོས་ཀྱི་ཡོད་རེད། རིམ་པ་ལྔ་དང་སྦྱར་ན་ག་འདྲས་འདྲ་བོ་སྦྱར་དགོས་ཀྱི་ཡོད་རེད། འོ་ལྟ་སྒོམ་སྤྱོད་པ་བཞི་དང་སྦྱར་ན་ག་འདྲས་ཅིག་སྦྱར་དགོས་ཀྱི་ཡོད་རེད། གང་ཟག་དབང་པོ་རབ་འབྲིང་ཐ་མའི་ཉམས་མྱོང་རེད། རྟོགས་པའི་ཁྱད་པར་དེ་ག་འདྲ་འདྲ་ཅིག་ཡོང་གི་ཡོད་རེད། རྟོགས་པ་ཞིག་རྒྱུད་ལ་སྐྱེས་ན་དེ་ནས་སྒོམ་དགོས་རེད་དམ་མ་རེད། མུ་མཐུད་ནས་ད་དེ་འདྲས་ཅིག་གི་རྐང་གྲངས་18་དེ་ཡི་གེ་བྲིས་ནས་དེ་ནས་རྗེ་བཙུན་རིན་པོ་ཆེ་ནས་ཡར་བསྐུལ་དུས་ད་རྗེ་བཙུན་རིན་པོ་ཆེ་ཞལ་ནས་འོ་ད་ཡང་འདི་སྤྲང་པོ་རྡོ་རྗེ་གྲགས་པས་འདི་འདྲས་དྲན་ཡོང་རེད་གསུངས་ནས་ཐོག་མར་བཀའ་བཀྱོན་གནང་རེད། བཀའ་བཀྱོན་གནང་ཚར་ནས་དེ་ནས་ཞག་པོ་འགའ་ཤས་ཅིག་སོང་དུས་རྗེ་བཙུན་གྱིས་འོ་ཡ་ད་ཁྱོད་ཚོ་དེ་བྱེད་ཤོག་གསུངས། སྣང་ཉོག་ཁྱེར་ཤོག་གསུངས་ནས་དེ་ནས་དྲིན་ལན་18་མ་དེ་གནང་ཡོང་རེད། འོ་ད་དེ་འདྲས་བསྐུལ་བ་རེད། དེ་དུས་ཐོག་མར་དེ་བསྟན་བཅོས་འོ་དེ་གཞུང་དེ་ཉིད་དེ་ཡི་གེ་བཀོད་ས་དེ་ས་ཆ་འདི་ན་ཡིན་པ་དེ་ཏག་ཏག་འདྲ་བོ་ཅིག་གསལ་དུ་ཡོད་རེད། ད་དེ་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་ཆགས་བསྡད་འདུག་དེ་ནས་ད་རྗེ་བཙུན་གྱི་སྐུ་མདུན་ལ་དེ་ནས་རོང་སྒོམ་རས་པ་ཡོད་རེད་བ། འོ་དེ་རོང་སྒོམ་རས་པ་དེ་ད་རྗེ་བཙུན་སྐུ་མདུན་ལ་ཡར་ཡོང་ནས་ཐུན་མོང་གི་གནས་ཕྱིན་ནས་རིམ་པས་རིམ་པས་ཀྱི་ལམ་འདྲ་བོ་ཅིག་སྦྱངས་ནས། འོ་ད་འདི་འདྲས་ཅིག་ཡིན། འདི་སྐབས་དེ་ན་དངོས་སུ་ཆགས་ཀྱི་ཡོད་ས་རེད། ཐོག་མར་ད་ཁོང་རྭ་རྒྱ་རྡོ་རྗེ་རྫོང་ཕྱི་མ་ནས་མཇལ་རེད་བ། དེ་ནས་རྗེས་བཟུང་དེ་བྱས་རེད་བ། དེ་ནས་རིམ་པས་རིམ་པས་ཀྱི་ད་དངོས་སུ་རྗེ་བཙུན་གྱི་ཞབས་ལ་གཏུགས་བསྡད་པའི་སྐབས་འདི་ཙམ་ཞིག་དེ་ཆགས་ཡོད་ས་རེད། དེ་གི་རྒྱུ་མཚན་དེ་ག་ནས་ཡོང་གི་འདུག་ཟེར་ན། བཀའ་བརྒྱུད་གསེར་ཕྲེང་གི་ཆེ་བའི་ཡོན་ཏན་ཚུལ་བཞིན་བརྗོད་པའི་ཡིད་བཞིན་མེ་ཏོག་ནང་ལོགས་ལ་བསྡད་ཡོད་རེད། ད་དེ་དུས་སུ་བླ་མ་རོང་སྒོམ་པས་ད་དེ་རེད་འདུག་གི་འདུག་འོ་ལོང་བསྡད་ཀྱི་འདུག་ད་དེ་ནས་ཁོང་སེམས་ཀྱི་གནས་པ་ཡང་དག་པ་ཡོད་པ་ལ་དེ་ནས་ད་ལྟ་བར་དོ་གི་གདམས་པ་དེ་ཚོ་འདེབས་ཀྱི་འདུག་ཟེར་བ་དེ་གསུངས་པ་རེད་བ། དེ་ག་དུས་སུས་གསུངས་པ་རེད་ཟེར་ན། རྗེ་སྒམ་པོ་པ་རྗེ་བཙུན་རིན་པོ་ཆེ་དྲུང་ལ་སླེབས་དུས་དེ་ནས་ཁོང་ལོ་དགུ་ཟིན་ནས་ཉམས་ལེན་དོན་དུ་ལོ་དགུ་ཟིན་ནས་ད་བར་དོའི་གདམས་པ་དེ་ཚོ་གནང་བསྡད་འདུག་དེ་ཡང་ད་ཡང་ལུང་རྟོགས་འདྲ་བོ་བརྩི་ཡོང་ན་ད་འདི་ཙམ་ན་དེ་ནས་ཆགས་ཡོང་གི་ཡོད་རེད་བ། འོ་དེ་འདྲས་ཅིག་རེད། ད་དེ་ནས་དེ་རྗེ་བཙུན་རིན་པོ་ཆེ་འདི་གཅུང་གི་གནས་དེ་ཚོར་བཞུགས་པ་དེ་ད་ནི་ཧེ་རུ་ཀ་གིས་མཛད་བཞག་པ་དེའི་ནང་ལོགས་ལ་དེ་ནས་རྟ་མགོ་ཁང་ལ་ཕེབས་ནས་གཅུང་ཁ་ཆོ་ག་ལ་ཕེབས་པ་དེ་གཅིག་གསལ་ཡོང་གི་ཡོད་རེད། རྗེ་ཐང་གིས་མཛད་བཞག་པའི་ནང་ལ་གསལ་བ་རེད། དེ་ནས་ཞི་བྱེད་རས་པས་མཛད་པའི་ནང་ལ་གསུངས་པ་རེད། གཅུང་པའི་རི་ཁྲོད་རྣམས་དང་གསུངས་བཞག་རེད། ད་གཅུང་སྟོད་སྨད་རི་ཁྲོད། རི་ཁྲོད་མི་མ་ཚད་རྣམས། རྣམས་དེ་ཅི་རེད། ད་ནམ་རྒྱུན་ང་ཚོ་དེ་སྒྲ་རིག་པ་དེ་ཚོ་སླེབས་དུས་གཅིག་ཚིག་གཉིས་ཚིག་མང་ཚིག་འདྲ་བོ་དེ་ལབ་ཡོང་གི་རེད་བ། དེ་ནས་རྣམས་དེ་མང་ཚིག་ཆགས་པ་རེད་བ། དེ་འདུག་རི་ཁྲོད་ཁག་མང་པོ་འདྲ་ཡོད་པ་དེ་མཚོན་ཡོང་གི་འདུག་བ། དེ་ནས་ད་ལྟ་ཧ་གོ་བ་དེ་འདི་ནས་ངོ་སྤྲོད་ཞུས་པ་དེ་ཚོ་ཙམ་གྱིས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན།